ཁོ་ཤིང་སྣང་ཚུལ་དེ་ཡིན་ཟེར། ཡང་དེ་ལས་གཞན་པའི་ཤིང་གི་སྤྱི་དེ་རེད་ཟེར། བྱེ་བྲག་དེ་རེད་ཟེར་གྱི་ཐ་དད་པ་གཉིས་སྣང་ཚུལ་ཡོད་མ་རེད། ཁོ་རང་རང་སྣང་ཚུལ་ལ་བཞག་ཡིན་ས། ཨ་ནི་མངོན་སུམ་ལ་སྣང་བ་དེ་ཡིན་ཟེར་ན་རྫས་གཞན་གྱི་སྣང་ཚུལ་ཁྱོན་ནས་མི་འདུག་ཟེར། རྫས་ཐ་དད་པ་དང་རྫས་གཞན་གྱི་གསལ་བ་ལ་རྗེས་སུ་འགྲོ་དེ་གི་སྤྱི་དེ། སྣང་ཚུལ་མེད་པ་ཡིན་ཟེར་ཙང་། ཨ་ནི་དེ་རྫས་གཞན། གསལ་བ་རང་མཚན་དུ་རྫས་གཞན་མ་ཡིན་ཟེར་བ་དེ་ཡིན། ཤིང་གི་སྤྱི་བློ་གི་དོན་སྤྱི་དེ་རེད་ད། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། ལོག་པར་སྣང་བ་ཁོ་རང་རང་ཨ་ནི་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་དོན་གཞན་མ་ཡིན་ཏེ། བློ་མ་འཁྲུལ་བ་ལ་དེ་ལྟ་བུ་སྣང་བ་མེད་པའི་ཕྱིར་ཟེར། དེ་ཕྱིར་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ། རྟོག་པ་ཁོ་ན་གི་གཟུང་ཡུལ་རེད་མ་རེད། རྟོག་པ་གི་སྣང་བ་རེད་མ་གཏོགས་མངོན་སུམ་སྣང་བ་ཡོད་མ་རེད་པ། དེ་ཡིན་ཙང་ནི་ཤིང་རང་མཚན་དུ་རྫས་གཞན་དུ་སྣང་བ་མེད། ད་རྫས་གཅིག་ཏུ་སྣང་བ་མེད་ག་རེ་ཟེར། རྫས་གཅིག་མ་ཡིན་པ་དེ་ག་རེ་ཟེར་ན། སྣང་བ་མེད་པ་དེ་མ་འགྲོ་བ་བྱས། ཤིང་གསལ་ཕན་ཚུན་ཐ་དད་ག་རེ་ཟེར། ཤིང་གསལ་ནང་ཕན་ཚུན་རྗེས་སུ་མི་འགྲོ་བ་ཡིན་ཙང་། རྗེས་སུ་མི་འགྲོ་བ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་རྫས་གཅིག་ཏུ་མེད་ཟེར་བ། ད་ཤིང་གི་སྤྱི་བློ་ལ་སྣང་བའི་སྣང་བ་བྱེད་རོགས། ཤིང་མ་ཡིན་པའི་ལོག་པར་སྣང་བ་བྱེད་རོགས། དེ་ཤིང་གསལ་རང་མཚན་གྱི་དོན་དུ་གྲུབ་པ་ཡིན་ན་ཤིང་གསལ་རང་མཚན་དུ་རྫས་གཅིག་ཏུ་ཡོད་དགོས། ཤིང་གསལ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་ག་རེ་ཡོད་དགོས་རེད་ཟེར་ན། ཤིང་གསལ་ཕན་ཚུན་རྗེས་སུ་འགྲོ་དགོས་རེད་ཟེར། ཤ་པ་དང་ཤུག་པ་གཉིས་པོ་དེ་ཕན་ཚུན་རྗེས་སུ་འགྲོ་དགོས་རེད་ཟེར། དེ་འགྲོ་དགོས་ཡ་དེ་ག་རེ་རེད་ཟེར་ན། ཤིང་གི་སྤྱི་འཛིན་གྱི་བློ་དེ། སྤྱི་འཛིན་གྱི་བློ་དེ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་ཤིང་གསལ་ནང་ཕན་ཚུན་རྗེས་སུ་འགྲོ་བ་ལྟ་བུ་ཞིག་སྣང་དགོས་པ་རེད་ཟེར། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་ག་འདྲ་ཞིག་སྣང་སོང་ན་དེའི་རྗེས་སུ་འགྲོ་དེ་ཁྱེད་ཀྱིས་སྣང་དགོས་པ་རེད། དེའི་རྗེས་སུ་འགྲོ་དེ་ཁྱེད་ཀྱིས། དཔེར་ན་ཤ་པ་སྣང་དུས་སྐབས་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤ་པའི་རྗེས་སུ་འགྲོ་བ་ཞིག་སྣང་། ཤུག་པ་སྣང་དུས་སྐབས་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤུག་པའི་རྗེས་སུ་འགྲོ་དེ་ཁྱེད་ཀྱིས་སྣང་། དེ་སྣང་བ་དེ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་སྤྱི་རེད་པ། སྤྱི་ཡིན་ཙང་ཤ་པ་དང་ཤུག་པ་གཉིས་ཀ་ལ་རྗེས་སུ་སྣང་བའི་སྤྱི་དེ་སྣང་དུས་སྐབས་ལ་གསལ་བ་གཉིས་པོ་དེ་ནང་ཕན་ཚུན་གཉིས། ད་ལྟ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་ནི་རང་མཚན་ཡིན་པ་ཡིན་ན་ཁོ་བློ་དེ་མ་འཁྲུལ་བ་ཟེར། ཤིང་གི་སྤྱི་བློ་དེ་མ་འཁྲུལ་བ་ཟེར། ཤིང་གི་སྤྱི་བློ་དེ་མ་འཁྲུལ་བ་ཞིག་ཡིན་པ་ཡིན་ན་ཤིང་གི་སྤྱི་བློ་སྣང་བ་ལྟར་དུ་གྲུབ་དགོས་པ། སྣང་བ་ལྟར་དུ་གྲུབ་པ་ཡིན་ན་ཤིང་གསལ་ཕན་ཚུན་རྗེས་སུ་འགྲོ་དགོས་རེད། ཤིང་གསལ་ཕན་ཚུན་རྗེས་སུ་འགྲོ་དགོས་ཏེ་ཁོ་སྣང་བ་ལྟར་དུ་གྲུབ་རེད་ཟེར། ཨོ་དེ་ཟེར་རོ། རྫས་ཐ་དད་རྫས་གཅིག་མ་ཡིན་པ་ལས་དེ་ཐུག་སོང་། ཤིང་གསལ་ནང་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་རྟགས་དེ་ལ་བརྟེན་ནས་རྫས་གཅིག་མ་ཡིན་པ་ག་འདྲ་སེ་འགྲུབ་དགོས་ཟེར་ན། སྤྱི་བློ་དེ་ནི་འཁྲུལ་བ་ཡིན་པ་དེ། སྤྱི་བློ་མ་འཁྲུལ་བ་ཡིན་ཟེར་ན་ག་རེ་ཡིན་དགོས་རེད་ཟེར་ན། ནི་སྤྱི་བློ་སྣང་བ་ལྟར་དུ་གྲུབ། སྣང་བ་ལྟར་དུ་གྲུབ་ན་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་གི་གསལ་བ་གང་འདྲ་ཞིག་སྣང་སོང་ན་དེ་དང་རྗེས་སུ་འགྲོ་ནས་སྣང་། རྗེས་སུ་འགྲོ་སྣང་བ་ནང་བཞིན་བྱས་ན་ཤ་པ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཤུག་པ་ལ་རྗེས་སུ་འགྲོ་བའི་སྤྱི་དང་། ཤུག་པ་ལ་རྗེས་སུ་འགྲོ་བའི་སྤྱི་དེ་ཤ་པ་ལ་རྗེས་སུ་འགྲོ་བའི་སྤྱི་སྣང་དུ་ཡོད་པ་ནང་བཞིན་བྱས་ན་གསལ་བ་གཉིས་པོ་དེ་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མ་འགྲོ་བའི་ཕྱིར། ཨོ་དེ་གི་རྫས་གཅིག་མ་ཡིན་པ་དེ་འགྲོ་བ་དེ་དེ། རྫས་ཐ་དད་མ་ཡིན་པ་དེ། དེ་ལས་ལོགས་སུ་གསལ་བ་དེ་ལས་ལོགས་སུ་རྫས་ཐ་དད་པའི་སྤྱི་གཅིག་ཡོད་པ་ཡིན་ན་བློ་མ་འཁྲུལ་བ་ལ་སྣང་བ་ཅིག་ཡོད་དགོས་པས་སྣང་བ་གང་མེད་པའི་ཕྱིར་ཟེར་བ་དང་། ཨོ་དེ་ཅིག་ཅིག་ཁོ་གཉིས་ཀྱི་འགྲོ་ཚུལ་ཁག་ཁག་ཡིན་འདུག་བ། རྫས་གཅིག་མ་ཡིན་པ་འགྲོ་བ་དེ་དང་རྫས་ཐ་དད་མ་ཡིན་པ་འགྲོ་བ་དེ་ཁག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 ་བྱེད། ད་དེ་ལ་རྟག་པ་རྟག་ཆད་དང་རྟག་ཆད་ཀྱི་རིགས་པ་གཉིས་ཡོད་ཟེར་ཏེ་རྟག་ཆད་ཞེ་དྲག་བཏང་ཡོང་། རྟག་ཆད་ཞེ་དྲག་བཏང་ཡོང་། ད་རེད་མོ་དེ་ག་རེ་ཟེར་ན། རྩ་བའི་རྟགས་གང་ལའང་གསལ་བ་རང་མཚན་དུ་རྫས་གཅིག་ཐ་དད་གང་དུ་ཡང་མེད་པས་ཟེར། ད་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཞིག་ཤིང་གསལ་རྫས་གཅིག་དང་ཤིང་གསལ་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། རྫས་ཐ་དད་མེད་དེ། གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་རྫས་གཞན་བློ་མ་འཁྲུལ་བ་ལ་མི་སྣང་བའི་ཕྱིར་ཟེར། དེ་ཚོ་གོང་མ་རྩ་བ་ཚིག་གསལ་ནང་བཞིན་བཞག་ད་ལྟ་བཀོད་ནང་བཞིན་ཅིག་བཞག་ཅེས་པ་ཡིན་ན་རྟགས་ཡང་དག་རིགས་མ་རེད་པ། ད་རྟགས་ཡང་དག་ཡིན་པ་ཅིག་བཀོད། རྩ་བ་རྟགས་གང་ལའང་ལས་རྟགས་ཡང་དག་ཡིན་པ་ཅིག་བཀོད། རྟགས་ཡང་དག་ཡིན་པ་ཅིག་བཀོད་ཀྱི་ནས་ནི་རྟག་ཆད་ཀྱི་རིགས་པ་དེ་ལ་ཡང་རྟགས་ཡང་དག་གཉིས་བཀོད་དགོས་པ། དེ་ཚོ་ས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 ོ་ནས་བཟོས་ནས་བཀོད་ཀྱི་རེད་མ་གཏོགས་ཅི་ད་དེ་དང་མཐུན་པ་བྱས། རྩ་བའི་ཚིག་འདྲ་དེ་མང་གི། ཐ་ན་སེམས་ཅན་ཚིག་འདྲ་དེ་མཐུན་པ་དེ་འདྲ་བྱེད་ཀྱི་ནས་རྟགས་ཡང་དག་ཡིན་པ་ཅིག་བཀོད་དགོས་མ་གཏོགས་གང་ཡང་ཚིག་གསལ་བྱེད་ཀྱི་ཡིན་ན་དེ་ལུང་དོན་གཙོ་བོ་བཤད་པ་ཡིན་ས། ཚིག་རྩ་གང་ག་བཀག་ཡོད་མ་རེད་པ། ཚིག་རྩ་མང་བཀག་ཡོད་ས་དེ་ཆོ་ག་ཡོད་མ་རེད། དང་པོ་དེ་དུ་ནི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡང་མེད་རེད་ཟེར། ཤིང་གི་དངོས་པོ་མེད་དེ། ཤིང་མ་ཡིན་ཏེ་ཟེར་ནས་གོ་དགོས། ཤིང་གི་སྤྱི་བློ་ལ་སྣང་བའི་སྣང་བ་དེ་ཆོས་ཅན། ཤིང་མ་ཡིན་ཏེ། ཤིང་མ་ཡིན་ཏེ། ཤིང་གསལ་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་རེད་ཟེར། མདོར་བསྡུས་བྱས་པ་ཡིན་ན་དེ་ཀུན་འགྲིག་གི་ད། ཤིང་གི་སྤྱི་བློ་གི་སྣང་བ་དེ་ཆོས་ཅན། ཤིང་མ་ཡིན་ཏེ། ཨ་ནི། ཤིང་གསལ་དང་རྫས་གཅིག་དང་ཐ་དད་གང་དུ་མེད་ཕྱིར། འོ་དེ་གོ་རྒྱུ་བྱས། ད་དེ་ལས་སྣང་བ་དེ་ཆོས་ཅན། རྫས་གཅིག་ཏུ་མེད་དེ། ཤིང་གསལ་ནང་དུ་རྫས་གཅིག་ཏུ་མེད་དེ། དེ་ལས་ནང་དུ་ག་རེ་བྱ་བ་ཅིག་འཇོག་གོ་ནང་བཞིན། རྣམ་པ་མང་དུ་འཇོག་གོ། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཆོས་ཅན། གསལ་བ་རང་མཚན་དང་ནི་རྫས་གཅིག་ཏུ་མེད་དེ། ཕན་ཚུན་རྗེས་སུ་མི་འགྲོ། ཤིང་གསལ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་རྟོག་པ་ཡིན་པས། དེ་ཚེ་ཚིག་ལ་སྐྱོན་འདུག་དོན་དག་ལ་བྲིས་པའི་ཚིག་ལ་སྐྱོན་འདུག་ཤིང་གསལ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་རྟོག་པ་ཡིན་པས་ཞེས་ཟེར་ན་ག་འདྲ་ཡིན། ཤིང་གསལ་རྣམས་ཕན་ཚུན་རྗེས་སུ་མི་འགྲོ་ཞེས་རྟོག་རྣམ་པའི་རྒྱ་ཆེ་བས་ནི། གོ་བ་ཡིན་ན་ནི་སྐྱོན་ཡོད་མ་རེད། དེ་འདྲ་ཟེར་གྱི་འདུག་རྩ་བའི་རྟགས་གང་རང་ལ་འདོད་ཆགས་ཆོས་ཅན་ཐོབ་པ་ཞིག་བྱ། ཤིང་དེ་ནི་ལ་འདོད་ཆགས་ཆོས་ཅན་ཐོབ་པ་ཞིག་བྱ། འོ་དེ་བྱས་པ་ཡིན་ན་དེ་སྐྱོན་ཡོད་མ་རེད། ཁ་ཤས་ཡང་རྟགས་ལ་ཁྱད་པར་རྒྱག་གི་བྱེད་འདུག་མདོ་དེ་ག་འདྲ་ག་འདྲ་གོ་གི་ཡིན་ན་ང་ནི་ཤེས་ཡ་མི་འདུག་ཀྱང་གོ་ཤ་འདྲ་བ་ད། ག་རེ་བྱས་ན་ད་ཚོད་ལྟ་ཡོད་པ་ཞིག་གོ་ནི་འགྲིག་གི་རེད། ད་རྩ་བའི་རྟགས་ད་ལྟ་གསུངས་པ་དེ་ཚིག་གསལ་ནང་བཞིན་གོ་ནི་མ་འགྲིག་རེད་ད། ཚིག་གསལ་ནང་བཞིན་གོ་ནི་འགྲིག་ཡ་མ་འགྲིག་ཡིན་ནའི་རྩ་བའི་རྟགས་ཀྱི་དང་རྟགས་ཀྱི་བྱེད་པ་གཉིས་ཀྱི་གོ་ནི་གོ་དགོས་རེད་བ། རྟགས་ཡང་དག་གཉིས་གོ་ནི་དགོས་རེད་བ། དགོས་རེད་ད་དེ་ད་ལྟ་ང་ལ་ཤེས་ཟེར་འདུག་སེམས་དྲན། ཕྱོགས་ཆོས་སྒྲུབ་པ་ཡིན་ཟེར་བ། ཕྱོགས་ཆོས་སྒྲུབ་པ་དང་ཁྱབ་པ་སྒྲུབ་པ། ཨོ་དེ་ཚོ་གོམས་པ་ཡིན་ཀྱང་ཚང་མ་ཐམས་ཅད་དེ་གོ་ཆོད་པོ་རེད། ཨོ་དེ་ཤེས་དགོས་རེད། དེ་ག་འདྲ་སེ་སྒྲུབ་རེད་ཟེར་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་ཡིན་པ་ཡིན་ན་ག་རེ་ཟེར་ན། ད་ཁོའི་གཟུང་ཡུལ་དུ་བྱེད་པའི་དུས་ཀྱི་བློ་དེ་རང་མཚན་གཟུང་ཡུལ་དུ་བྱེད་པའི་བློ་ཅིག་ཡིན་དགོས་རེད་བ། ཁོ་རང་མཚན་ཡིན་ན་ཁོའི་གཟུང་ཡུལ་དུ་བྱེད་ཀྱི་བློ་དེ་རང་མཚན་ལ་གཟུང་ཡུལ་དུ་བྱེད་པའི་བློ་ཅིག་ཡིན་དགོས། རང་མཚན་གཟུང་ཡུལ་དུ་བྱེད་པའི་བློ་ཡིན་ན་བློ་དེ་མ་འཁྲུལ་བ་ཡིན་དགོས་ཟེར་བ། ད་ལྟ་དེ། ཤིང་གི་སྤྱི་བློ་དེ་མ་འཁྲུལ་བ་དང་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་ཡིན་པས་ཞེས་ཟེར་རྟགས་དེ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་ཡིན་ན་དེ་གཟུང་ཡུལ་དུ་བྱེད་པའི་ཤིང་གི་སྤྱི་བློ་དེ་མ་འཁྲུལ་བ་དགོས་ཀྱི་རེད། ང་རང་རྒྱུད་འཕེན་ནོ་ཟེར། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་མ་ཡིན་པས། ཤིང་གི་སྤྱི་བློ་འཁྲུལ་བའི་ཕྱིར་ཟེར་སྐབས་སུ་འཕེན་དགོས་ཀྱི་རེད་ད། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་རང་མཚན་མ་ཡིན་པས། རང་ཉིད་གཟུང་ཡུལ་དུ་བྱེད་པའི་བློ་དེ་འཁྲུལ་བའི་ཕྱིར་ཟེར་བ་དེ་འདྲ་ཅིག་གོ་ནས་འགྲིག་ཡོད་མི་འདུག་དེ་ཤིང་མ་ཕྱིར། རང་རྒྱུད་འཕེན་ནོ། ཆ་ཅན་སྣང་ཟེར་ན། ཆ་ཅན་སྣང་ཟེར་ན་ག་རེ་ཟེར་ན། ཁོ་ཆ་ཅན་སྣང་ཕྱིན་ཆད་དེ་ལ་ཆ་དང་ཆ་ཅན་གཉིས་སྣང་དགོས་པ། ཆ་ཅན་སྣང་ཟེར་ན་ཁོ་ཆ་དང་ཆ་ཅན་གཉིས། ཆ་དང་ཆ་ཅན་སྣང་ཚུལ་དེ་ལ་རྫས་ཐ་དད་དུ་སྣང་ཚུལ་དེ་ཡོད། རྫས་ཐ་དད་སྣང་། ད་རྫས་ཐ་དད་དུ་སྣང་བ་ཡིན་ཞིང་དེ་ལ་རྫས་ཐ་དད་དུ་མི་འཛིན་པ་ཡིན་ན་ཁོ་བློ་དེ་འཁྲུལ་པ་ཡིན་དགོས་རེད་བ། ཨོ་དེ་སྒྲུབ་བྱེད་ནས་ནི་ཆ་ཅན་སྣང་བ་དག་ཟེར་དེ། ཆ་ཅན་རགས་པའི་རྣམ་པ་ཅན་གྱི་བློ། གང་ལ་སྣང་བའི་ཆ་དང་ཆ་ཅན་རྣམ་པ་མི་འདྲ་བ་སྣང་བའི་ཆ་དེ་རེད་ཟེར། ཆ་དང་ཆ་ཅན་གཉིས་པོ་དེ་ནི་རགས་པའི་རྣམ་པ་ཅན་གྱི། ཆ་ཅན་རགས་པའི་རྣམ་པ་ཅན་གྱི་བློ་གང་འདྲ་ཅིག་ལ་སྣང་བ་ཡིན་ན་ཆ་དང་ཆ་ཅན་མི་འདྲ་བ་སྣང་བའི་ཆ་དེ། ཆ་དང་ཆ་ཅན་ཆོས་ཅན་རྫས་ཐ་དད་ཡིན་པ་དེ་བློ་མ་འཁྲུལ་བའི་གཟུང་ངོར་སོ་སོར་སྣང་བའི་ཕྱིར་ཞེས་པའི་མངོན་པར་འགྱུར་རོ་ཟེར། དེ་ལ་བློ་མ་འཁྲུལ་བ་གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་བ་དང་གསལ་བ་དང་སྤྱི་དོན་གཞན་གང་རུང་དུ་སྣང་། ཁྱེད་ཀྱིས་ག་རེ་ཟེར་ན་ཐ་མ་སྒྲུབ་བྱེད་ཀྱི་རྩ་བའི་གི་ཚིག་གསལ་ཁོ་རང་རྟགས་བཀོད་ཡས་དེ་ཕར་བཞག་ནས། ཐ་མ་ཚིག་གསལ་ཁོ་རང་དེ་ནི་དོན་དམ་སྙིང་པོ་དེ་ཚུར་བསྡུས་ནས་བཤད་པ་རེད། འོ་དེ་ཡང་ཁྱེད་ཀྱིས་རྩ་བའི་རྟགས་དེ་བཀོད་ཀྱི་ཡིན་དེ་ཡག་ཡོད་རེད་གསུངས། དེ་ཡང་བློ་མ་འཁྲུལ་བ་གསལ་བ་ནང་ཕན་ཚུན་རྗེས་སུ་འགྲོ་བ་དང་གསལ་བ་དང་སྤྱི་དོན་གཞན་གང་རུང་དུ་སྣང་བ་དག་ཟེར་དང་། བློ་མ་འཁྲུལ་བའི་གཟུང་ངོར་ཡུལ་ཆ་ཅན་གྱི་རྣམ་པ་མི་འཆར་བ་གང་ཞིག་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་བློ་མ་འཁྲུལ་བ་ལ་སྣང་བའི་ཕྱིར། ད་དེ་ཚོ་དང་དུ་རྟགས་མ་དེ་ལ་ཡར་སྦྱར་བཞག་གི་ཡིན་ན་ད་ཏག་ཏག་ཏག་ཅིག་བྱེད་ཀྱི་དང་དེ་ཁྱད་པར་ཡོད་དེ་ཅིག་ཅིག་དོན་ཐལ་འགྱུར་དེ་ཅིག་ཅིག་གང་གི་ཡོད། ཡང་ན་ཟླ་བ་དང་སྐར་མ་ལྟ་བུ། སྤྱི་དང་དེའི་རྗེས་སུ་འགྲོ་བ་ནི་སོ་སོར་སྣང་དགོས་ལ། དེ་ལྟ་འོ་མ་འཛིན་པ་ལྟ་བུ་སྣང་ཚུལ་གཉིས་ཀྱི་དེ་གཅིག་ཏུ་སྣང་ཚུལ་དེ་ཤེས་དགོས་རེད། དེ་ཉིད་ནི་ལོག་གཟུགས་གཞན་དུ་གཏོད་པ་ལ་ནི་སྣང་ཚུལ་གཞན་མ་ག་གེ་མི་འདུག་དེ་ཉིད་ནི་གང་གི་དབང་དུ་བྱས་པ་ཡིན་ན་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ནི་དེ་ག་རེ་ཟ་དེ་ཡིན་ན་འགྲིག་གི་མི་འདུག་ཟེར། རང་མཚན་ཡིན་ན་འགྲིག་གི་མི་འདུག་རང་མཚན་ཡིན་ཙང་ལོག་པ་དེ་སྣང་བ་ག་རེའི་དབང་དུ་བྱས་པ་ཡིན་ན་ཡང་ན་ཤིང་གི་སྤྱི་བློ་དེ་མ་འཁྲུལ་བ་ཡིན་དགོས་རེད། སྤྱི་བློ་མ་འཁྲུལ་བ་ཡིན་ན་ཨ་ནི་ཤིང་དུ་གཏོད་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་རྣམས་དང་རྫས་གཅིག་ཏུ་ཐ་དད་གང་རུང་བ་ཅིག་ཡིན་དགོས་རེད། རྫས་གཅིག་ཡིན་པ་ཡིན་ན་ཤིང་གསལ་རྣམས་ཕན་ཚུན་རྗེས་སུ་འགྲོ་བ་ཅིག་སྣང་དགོས་རེད། དེ་ཡང་སྣང་བ་ནང་བཞིན་དོན་ལ་ཡིན་དགོས་རེད། ཤིང་གི་སྤྱི་བློ་ལ་སྣང་བ་ནང་བཞིན་དོན་ལ་ཡིན་དགོས་རེད། དེ་ཡིན་པ་ཡིན་ན་ཤིང་གསལ་ཕན་ཚུན་རྗེས་སུ་འགྲོ་དགོས་རེད། ཨོ་དེ་སུ་བཤད་ཡོང་གི་འདུག་ད་དེ་ལྟ་མ་དེ་ཡར་སྦྱར་དེ་ཁོ་ལ་གདུལ་བྱ་ཞིག་ལ་སྦྱར་ན་དེ་སུ་སྦྱར་ཞིག་དེ་ཡར་སྦྱར་བཞག་པའི་མི་ནི་རྟགས་ག་རེ་བཀོད་ནས་ཤིང་གསལ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་ན་འགྲིག་གི་རེད། རེད་ད་དེ་ལྟ་ཞིབ་ཏུ་མ་བཙལ་ན་སྤྱི་བློ་ཡི་སྣང་བ་སྔོན་པོ་ཡིན་པ་མ་བཀག་ན། རང་མཚན་རེད་ད། རང་མཚན་གང་ཡིན་པ་དང་རྒྱུ་མཚན་གཅིག་ཚོད་མེད་པ་ཡོད་དུས་ད་ནི་གསལ་བ་ལ་རྗེས་སུ་འགྲོ་གི་མི་འདུག་ཟེར་བ་རེད་ད། ད་རང་མཚན་དེ་རང་མཚན་མ་ཡིན་ཏེ། རང་མཚན་ནི་རང་མཚན་ཡིན་པ་ཇི་ལྟར་མང་པོ་བཞག་དགོས་ཀྱི་རེད་བ། དཔེར་ན་ཀ་བ་རང་མཚན་རེད། བུམ་པ་རང་མཚན་རེད་བ། དེ་ཡིན་ཙང་རང་གི་གསལ་བ་ལ་རྗེས་སུ་ནི་འགྲོ་འདོད་ཤག་དེ་ཡིན་ཙང་རང་མཚན་རང་མཚན་མ་ཡིན་ཟེར་དགོས་དོན་རང་མཚན་སྤྱི་མཚན་ཡིན་ཟེར་དགོས་དོན་རང་གི་གསལ་བ་ལ་རྗེས་སུ་འགྲོ་ཤག་དཔེར་ན་རང་མཚན་དེ་རང་མཚན་ཡིན་ཟེར་བའི་དབང་དུ་བཏང་ན་རང་མཚན། ག་ས་རང་གི་གསལ་བ་ལ་རྗེས་སུ་མི་འགྲོ་དགོས། གསལ་བ་ལ་རྗེས་སུ་མི་འགྲོ་ཙང་རང་མཚན་ཡིན་པ་དེ་ག་རེ་བཞག་དགོས་ཟེར་ན་ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལ་མི་ཅི་མི་འདྲ། གཞན་པ་བཞག་པ་མི་འདུག་ཟེར་བདེན་འབྲས་ཡེ་ཤེས་མི་སེམས་ལ་བཏང་ཡ་དེ་རེད། ད་ལྟ་དེ་དེའི་རྟགས་དེ་བདེན་འབྲས་ཡེ་ཤེས་མི་སེམས་ལ་བཀོད་ཅིང་བདེན་འབྲས་ཡེ་ཤེས་མི་སེམས་ན་ནི་རང་མཚན་གྱི་མཚན་གཞི་དེ་ལ་ནི་དུས་དེ་དུས་ཀྱི་མཐོང་བའི་སྐད་ཅིག་མ་གཅིག་དང་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལ་སོགས་པ་དེ་འདྲ་ཞིག་མ་གཏོགས་ནི་མཚན་གཞི་རྩ་ནས་རྙེད་ཀྱི་མ་རེད། དེ་ཡང་གཅིག་ཁོ་ན་མ་གཏོགས་རྙེད་ཀྱི་མ་རེད་ཟེར་བདེན་འབྲས་ཡེ་ཤེས་མི་སེམས་དེ་གསུངས་ཡོད་རེད། འོ་དེ་དང་ད་ལྟ་དེ་གཅིག་པ་རེད། ད་ལྟ་དེ་འཕྲོ་ས་དེ་ག་པར་འཕྲོ་རེད་ཟེར་ན། གོང་དུ་ནི་ཤེས་མ་ཡིན་ལས་ལོག་པར་སྣང་བ་དེ་སྤྱི་མཚན་ལ་བཞག་རང་མཚན་དེ་གསལ་བ་ནང་ཕན་ཚུན་དུ་བཞག་དགོས་རེད། འོ་དེ་རང་མཚན་ཡིན་ཟེར་བ་ག་རེ་ཟེར་ན། དེ་ཚོ་དང་དེ་རང་གི་གསལ་བ་ལ་རྗེས་སུ་འགྲོ་གི་མི་འདུག་སྤྱི་མཚན་གང་ཡིན་པ་ཐམས་ཅད་དེ་རང་གི་གསལ་བ་ལ་རྗེས་སུ་འགྲོ་གི་འདུག་ཟེར་ཏེ་ཤེས་མ་ཡིན་ལས་ལོག་པར་སྣང་བ་དེ་ཤེས་ཀྱི་གསལ་བ་ད་ལྟ་ལ་རྗེས་སུ་འགྲོ་གི་རེད། ཁོ་རང་ཏག་ཏག་ཡིན་མ་ཡིན་ནའི་ཤེས་ཀྱི་གསལ་བ་ད་ལྟ་རྗེས་སུ་འགྲོ་གི་རེད་ཟེར་ཏེ་བཤད་ཡོད་རེད། བྱས་ཙང་དེ་རང་མཚན་རང་མཚན་མ་ཡིན་པ་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་ཟེར་རྟགས་དེ་བཀོད། རྟགས་དེ་བཀོད་དུས་ཁོ་ལ་རང་ལུགས་ཀྱི་དེ་ལྟག་ཆོད་འབའ་ཞིག་ཡིན་ཟེར། ལྟག་ཆོད་ཟེར་དུས་ཁོ་ལ་ཕར་ལ་འཕངས་པའི་རིགས་པ་ཚང་མ་དང་བཅས་རང་ལ་ཚུར་འཇོག་གི་དེ་ལ་ལྟག་ཆོད་ཟེར་བ། ཁ་སང་དུ་བ་ཞིག་ལ་འོ་དེ་ཤེས་ན་ལོ་གཉིས་པ་ཡིན་པས་འབྲས་མཚུངས་ཀྱི་ལྟག་ཆོད་ཟེར་གྱི་འདུག་བ། འབྲས་མཚུངས་ཀྱི་ལྟག་ཆོད་ཟེར་བ་དེ་འབྲས་བུ་མཚུངས་པའི་ལྟག་ཆོད་ཟེར། ལྟག་ཆོད་གང་ཡང་མིན་པ་བདེན་ཡོད་མི་ཤེས་ཡོད་ཟེར་འདུག་དེ་ནི་ཁོ་བཀོད་ཡ་མི་འདུག་ལ་ཤེས་ཡ་མི་འདུག་བདེན་ཡོད་ཅེས་པའི་ཡིག་ཆ་མིན་པ་ལྟག་ཆོད་བདུན་བཞག་ཡོད་ཟེར། ལྟག་ཆོད་བདུན་དེའི་ནང་ནས་འབྲས་བུ་མཚུངས་པའི་ལྟག་ཆོད་ཟེར། ད་ལྟ་དེ་ལྟག་ཆོད་འབའ་ཞིག་ཟེར་ཕར་བཀོད་པ་ནང་བཞིན་ཚུར་ཡོང་གི་རེད། ཚུར་ག་འདྲ་ཟེར་འགྲོ་གི་རེད་ཟེར་ན་རྟགས་གྲུབ་ན་དམ་བཅའ་ལ་གནོད་ཀྱི་རེད། དམ་བཅའ་གྲུབ་ན་རྟགས་མི་འགྲུབ་པའི་སོ་སྐྱེ་རེད་བ། རྟགས་གྲུབ་ན་དམ་བཅའ་ལ་ག་འདྲ་ཞིག་གནོད་ཀྱི་རེད་ཟེར་ན། རང་མཚན་དེ་རང་གི་གསལ་བ་ལ་རྗེས་སུ་འགྲོ་བ་དེ་གྲུབ་སོང་ན། ཨ་ནི་རང་མཚན་རང་མཚན་མ་ཡིན་པ་ལ་ག་འདྲ་ཞིག་གནོད་ཀྱི་རེད། རང་མཚན་རང་མཚན་མ་ཡིན་པ་རང་གི་གསལ་བ་ལ་རྗེས་སུ་འགྲོ་གི་ཡོད་ཟེར། ཁོ་རང་དེ་བཀོད་རེད། ཨ་ནི་རྟགས་གྲུབ་ན་དམ་བཅའ་ལ་གནོད་དོན་ག་རེ་མི་འདུག་ཟེར་ན། དེ་ག་རེ། དམ་བཅའ་གྲུབ་ན་རྟགས་མི་འགྲུབ་པའི་སོ་སྐྱེ་རེད་བ། དམ་བཅའ་གྲུབ་ན་ཟེར་ཏེ་རང་མཚན་རང་མཚན་མ་ཡིན་པ་གྲུབ་སོང་ན། ང་རང་གི་གསལ་བ་ལ་རྗེས་སུ་འགྲོ་བ་དེ་གྲུབ་ཀྱི་མི་འདུག་ཅེས་རེད་བ། མ་གྲུབ་པ་མ་ཡིན་པ་དེ་རང་མཚན་རང་མཚན་མ་ཡིན་པར་གྲུབ་སོང་ན་རང་གི་གསལ་བ་ལ་རྗེས་སུ་འགྲོ་བ་གྲུབ་རེད། ཁོ་ཁོ་བ་མ་ཡིན་པའི་ཟེར་བ། ཁོ་ཁོ་བ་མ་ཡིན་པ་རང་གི་གསལ་བ་ལ་རྗེས་སུ་འགྲོ་རེད། རེད་པ། ཟེར་རྟགས་གྲུབ་ན་དམ་བཅའ་ལ་གནོད་ཚུལ་དེ་ག་འདྲ་ཞིག་གནོད་པ་རེད་ཟེར་ན། རྟགས་གྲུབ་པ་ཡིན་ན་ག་འདྲ་ཞིག་གྲུབ་པ་རེད་ཟེར་ན། རྟགས་དེ་རྩོད་གཞི་ཆོས་ཅན་དེ་གྲུབ་པ་མ་རེད། རྩོད་གཞི་ཆོས་ཅན་དེ་གྲུབ་སོང་ན་རྟགས་དེ་ནི་མཐུན་ཕྱོགས་ལ་གྲུབ་པ་མ་རེད། རྟགས་དེ་ད་ལྟ་དེ་རང་མཚན་ནི་རང་མཚན་མ་ཡིན་ཏེ་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་ཟེར་ཏེ་རང་གི་གསལ་བ་ལ་རྗེས་སུ་འགྲོ་ཚུལ་དེ། མཚོན་བྱ་ཡིན་པའི་ཕྱིར་ན། དེ་འདྲའི་མཚན་ཉིད་ཆོས་ཅན། མཚན་ཉིད་མ་ཡིན་པའི་མཚོན་བྱ་ཡིན་པའི་ཕྱིར། མཚན་ཉིད་ཆོས་ཅན། མཚན་ཉིད་མ་ཡིན་པའི་མཚོན་བྱ་ཡིན་པའི་ཕྱིར་ཟེར་ན། དེ་རྟགས་གྲུབ་སོང་ན་དམ་བཅའ་ལ་གནོད། དམ་བཅའ་གྲུབ་སོང་ན་རྟགས་ལ་གནོད། མཚན་ཉིད་མཚན་ཉིད་མ་ཡིན་པའི་མཚོན་བྱ་ཡིན་པའི་ཕྱིར་ཟེར་ན། མཚན་ཉིད་མཚན་ཉིད་མ་ཡིན་པའི་རང་གི་མཚན་ཉིད་ཡོད་པའི་ཕྱིར་ཟེར་ན། ཨ་ནི་དེ་ག་ཅི་རེད་ཟེར་ན། ཁོ་ནི་སྐྱེས་པ་ག་ཅི་རེད་བ། ད་ལྟ་རང་མཚན་རང་མཚན་མ་ཡིན་པའི་རང་གི་གསལ་བ་ལ་རྗེས་སུ་འགྲོ། ཁྱད་པར་གཅིག་ཀྱང་། མཚན་ཉིད་མཚན་ཉིད་ཡོད་མ་རེད་ཟེར་ན་མ་རེད་བ། མཚན་ཉིད་མཚན་ཉིད་ཡོད་རེད་བ། ད་མཚན་ཉིད་མཚན་ཉིད་མ་ཡིན་པའི་རང་གི་མཚན་ཉིད་ཡོད་པའི་ཕྱིར་ཟེར་ན་ད་ལྟ་ཨ་ཅེ། ད་ལྟ་ཨ། ད་ཨ་ཅེ། གྲོལ་བ་རྟགས་གྲུབ་སོང་དམ་བཅའ་མེད། དམ་བཅའ་གྲུབ་སོང་ན་རྟགས་མེད། འདི་ཡང་རྟགས་གྲུབ་པ་མཚན་ཉིད་མཚན་ཉིད་མ་ཡིན་ཏེ་ཟེར། རང་མཚན་རང་མཚན་མ་ཡིན་ཏེ་ཟེར། ཁོང་ཅི་ལྟར་ཡིན་པའི་ཕྱིར། ཡང་མ་ཡིན་ཡིན་རྒྱུ་མཚན་ག་རེ། རང་མཚན་རང་མཚན་ཡིན་པའི་ཕྱིར་ཟེར་མཁན། དེ་བཞིན་ཁོ་རང་མཚན་རང་མཚན་མ་ཡིན་ཟེར་ག་རྟགས་ཀྱི་སྐོར་ནས་མང་བོ་གི་ཐུགས་འདོན་གྱི་འདུག་ཟེར། རྟགས་གྲུབ་སོང་ན་དམ་བཅའ་ལ་གནོད་ཀྱི་འདུག་ཟེར་ནས་བཤད་ཡོད་རེད། དམ་བཅའ་ནི་རང་མཚན་རང་མཚན་མ་ཡིན་པ་དེ་དམ་བཅའ་ཡོད་དེ་དམ་བཅའ་རེད། ག་རེ་ཡ་དེ་ཟོལ་ཆོས་བརྗོད་ནས་ཅི་བཤད་ཞུས་པ་དེ་ཟོལ་བྱས་ནས་ཅི་བཤད་ཞུས་པ་དེ་དེ་མ་བྱས་ན་ལམ་སང་དམ་བཅའ་ལ་གནོད་ཟེར་ན་དེ་འགྲིག་མི་འདུག་ཁྱེད་ཚོ་རང་མཚན་དེ་སྤྱི་ཡིན་ཟེར་བ་རེད། རང་མཚན་དེ་སྤྱི་ཡིན་ཟེར་སྤྱི་མཚན་ཡིན་ཟེར་བ། སྤྱི་མཚན་ཡིན་ཟེར་བ་ཁོ། ཁོ་རང་མཚན་སྤྱི་མཚན་ཡིན་ཟེར་བ། སྤྱི་མཚན་ཡིན་ཟེར་བ། སྤྱི་མཚན་ཡིན་ཟེར་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར། ཨ་དེ་ཟེར་བ་དེ་དེ་ལྟར་རྟགས་གྲུབ་ན་དམ་བཅའ་ལ་གནོད་པ་དེ་ག་འདྲ་ཟེར་ན། དེ། རང་མཚན་ཡིན་པ་མ་དམིགས་ལ་བཞག་སྟེ་དེ་ལ་ག་རེ་བཞག་དགོས་ཀྱི་རེད། ད་རང་མཚན་ཡིན་པ་དེ། འོ་དེ་གང་ཆོས་ཅན་ཚུལ་བཞག་ནས་དེ་བརྟག་དཔྱད་བྱེད་དགོས། གང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་ཟེར་ན་རང་མཚན་ཡིན་གྱི་དེ་དཔེར་ན་སྐམ་པོ་གཉིས་ལྟ་བུ་དེ་རང་མཚན་ཡིན་པ་ཁས་ལེན་དགོས་པ། དངོས་པོ་དེ་ཚོ་རང་མཚན་ཡིན་པ་ཁས་ལེན་དགོས་པ་དེ་ས་རང་མཚན་རྗེས་སུ་འགྲོ་ས་དེ་ཡིན་ཟེར་བ། དེ་ཡིན་ས་ད་བུམ་པ་དེ་བུམ་པ་དེ་ཆོས་ཅན་རང་མཚན་མ་ཡིན་ཏེ་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་ཟེར་ན་གང་ལ་བརྟག་པ་བྱེད་དགོས། རང་མཚན་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ག་རེ་ཟེར་ན་ཁོའི་བྱེད་སྟངས་མང་པོ་འདུག་ཁོ་རྗེས་སུ་འགྲོ་ས་གསལ་བ་མང་པོ་འདུག་ཟེར་བ་དེ་ཡིན་ས་ཁོ་རང་མཚན་རེད་མི་འདུག་ཟེར་བ། ད་རྗེས་སུ་འགྲོ་ས་ཀྱི་ཆོས་དེ་ཡང་། རྗེས་སུ་འགྲོ་ས་ཡི་ཆོས་དེ་ཡང་ཁོ་ཡི་གསལ་བ་ཅིག་ཡོད་དགོས་ཟེར་བ། དེ་ཡིན་ཙང་ཁོ་ཡང་རང་མཚན་མ་ཡིན་ཟེར་དགོས་ཀྱི་རེད། དེ་ཡིན་ན་ཡང་རང་མཚན་རང་མཚན་མ་ཡིན་ཏེ་ཟེར་དགོས་མི་འདུག་དེ་ལས་མི་ད་རང་མཚན་ཡིན་པ་ཁྱོན་མི་འདུག་ཟེར་བ། ཡང་། ཀ་བ་གཉིས་ཀ་རང་མཚན་ཡིན་ཟེར་གྱི་རེད་བ། ཡིན་ཟེར་གྱི་རེད། བུམ་པ་རང་མཚན་ཡིན་ཟེར་གྱི་རེད་བ་ཁོ། ཀ་བ་གཉིས་རང་མཚན་ཡིན་ཟེར་གྱི་རེད་བ། དེ་ཡིན་ཟེར་དེ་ཁྱེར་ཁྱེར། ཁོ་ཁྱེར་མ་ཡིན་ཟེར། རང་མཚན་རང་གི་གསལ་བ་ལ་རྗེས་སུ་འགྲོ་ཟེར་དེ། ད་རང་གི་གསལ་བ་ལ་རྗེས་སུ་འགྲོ་ཟེར་ཞེས་རེད་བ། ད་ལྟ་དེ་རང་མཚན་གྱི་ཚུལ་ཟེར་དུས་ག་རེ་ཟེར་ན། གོང་མ་དེ་དུས་ཤེས་ཡས་ཞིག་དང་། དེ་ལ་བསམ་པའི་དབང་གིས་ནི་ཕྱི་མའི་བར་ན་རབ་ཏུ་སྐྲག་ཟེར་ཏེ། བསམ་ན་བདེན་པ་ཡོད་དེ་མ་ཡིན་ཅེས་ཤེས་ཡས་ཞིག་དང་རང་མཚན་རང་ཡུལ་དུ་བྱེད་མ་བྱེད་དེ་ལས་འཕྲོས་ནས་དགོས་རེད། རང་མཚན་རང་ཡུལ་དུ་བྱེད་མ་བྱེད་ཟེར་ཏེ། ཨ་ནི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཨ་ནི་མངོན་ཤེས་རྟོག་མེད་ལ་སོགས་པ་མངོན་སུམ་བྱེད་པ་རེད། དེ་ཚོ་རང་མཚན་རང་ཡུལ་དུ་བྱེད་ཟེར་བཤད་དགོས་རེད། ད་རང་མཚན་རང་ཡུལ་དུ་བྱེད་ཟེར་ཏེ་རང་མཚན་དེ་སྤྱི་དོན་པ་རང་མཚན་དེ་རང་མཚན་ལ་བཞག་མི་འགྲིག་མི་འདུག་ད་ག་རེ་ཟེར་ན། རང་མཚན་ཟེར་དུས་གོ་ལ། གོམས་པ་ལ་ཆགས་བསྡད་མཁན་ཅིག་མ་གཏོགས་ཞེས་པ་སོ་སོའི་སྐྱེ་བོ་གི་དོན་ལྔ་གཟུགས་སོགས་དོན་ལྔ་མཐོང་བསྡད་མཁན་མངོན་ཤེས་རང་ཡུལ་གོམས་པ་རང་མཚན་རེད་འདུག་ཟེར་བ། དེ་བྱས་པ་ཡིན་ཙང་ནི་གཟུགས་དེ་རང་མཚན་ཡིན་དགོས་འདུག་སྒྲ་དེ་རང་མཚན་ཡིན་དགོས་འདུག་ཨེ་ས་རང་མཚན་གང་ལ་རང་མཚན་ཡིན་པ་བཞག་བཞག་པ་བྱས་པ་ཡིན་ན་ཡང་སྤྱི་མཚན་ཟེར་མཁན་དེ་ནི་རྟག་པ་ཅིག་ལ་བཞག་བཞག་ཟེར། དེ་ལ་བསམ་པའི་དབང་གིས་ཡོད་པ་རབ་ཏུ་གྲགས་པ་ཡིན་ཟེར་ཞེས་རོ། དེ་རྟག་པ་ཅིག་ལ་བཞག་བཞག་དེ་ས་རང་མཚན་རང་མཚན་མ་ཡིན་ཟེར་ན་འགལ་བ་རེད་ཟེར་ནས་དེ་ལ། དེ་བྱས་ཡོང་དུས་ཁོ་རྗེས་སུ་འགྲོ་ས་ཡི་རྒྱུ་དེ་གཟུགས་སོགས་དོན་ལྔ་ལ་རྗེས་སུ་འགྲོ་དགོས་གོ། རང་མཚན་དེ། རྗེས་སུ་འགྲོ་དགོས་ཏེ་ཁོ་རྗེས་སུ་འགྲོ་ས་ཡི་གཟུགས་ཅིག་ཡོད་རེད་བ། གཟུགས་དེ་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར་རང་མཚན་མ་ཡིན་ན་ད་རང་གི་གསལ་བ་ལ་རྗེས་སུ་འགྲོ་བའི་ཕྱིར། ལ་དགར་བ། ད་རང་མཚན་མ་ཡིན་ཟེར་དུས་འོ་ན་རང་མཚན་གྱི་དེ་ལ་རྗེས་སུ་འགྲོ་བའི་ཕྱིར་འགལ་བ་རེད་བ། རྟགས་དེ་མ་གྲུབ་ཚར་བ། དེ་འགལ་འགྲོ་གི་འདུག་ཟེར་བ། ད། དེ་འདྲ་ཅིག་ཟེར་བ་ཡིན་ན་ཡང་གཞན་མ་ཅིག་ཟེར་བ་ཡིན་ན་ཁོ་གིས་ག་རེ་ཟེར་ཡིན་ན་ཧ་གོ་མ་རེད། ཨ་ལས་རང་ལས་དེ་འདྲ་ཅིག་ལབ་མི་འདུག་གོ། རྟགས་དེ་མ་ཐོན་དེ་མ་ཐོན་ཞེ་ན་ད་ལྟ་ཏག་ཏག་བྱེད་ཀྱི་རེད། མཚན་ཉིད་ཆོས་ཅན་མཚན་ཉིད་མ་ཡིན་པའི་རང་གི་མཚན་ཉིད་ཡོད་ཡོད་ཅིག་ཟེར་སོང་ན། དེ་རྟགས་དེ་རྟགས་གྲུབ་ཡོད་ལ་ཁྱད་པར་ཡོད་རེད་བ། དེ་རྟགས་གྲུབ་ན་དམ་བཅའ་ལ་གནོད་དམ་བཅའ་གྲུབ་ན་རྟགས་མ་གྲུབ་པའི་སོ་སོ་དེ་དགོས་ས་མེད་པ། ཁོ་ན་གཅིག་པ་གཅིག་རྐྱང་། ཁོང་ཁོང་མ་ཡིན་སྐད་ཆ་མང་ཟེར་མང་པོ་ལབ་ཡོད་པ་གང་ག་རེ་མི་ཤེས། ང་ད་ལྟ་མཚན་ཉིད་མ་དེ་དྲན་གྱི་མི་འདུག་ཁྱོད་ཚོ་མང་པོ་དྲན་ཡོད་ཀྱི་རེད། ཁོ་ཁོ་མ་ཡིན་ཟེར་མཁན་མང་པོ་ཡོད་རེད། ག་རེ་ཟེར། འདི་རང་མ་དང་ཁོ་ཁོང་མ་ཡིན་ཟེར་མང་པོ་ཅིག་ཡོད་རེད། ཨོ་དེ་ཚོར་གོ་བ་ཁྱེར། ཡོད་ཀྱི་རེད་བ། ད་དེ་ཁྱབ་ཁྱབ་ག་འདྲ་ཞིག་འགྲོ་རེད་ཟེར་ན་གོང་དུ་བཤད་པའི་གསལ་བ་རང་མཚན་དང་རྫས་གཅིག་ཏུ་ཐ་དད་གང་ཡང་མ་ཡིན་ན། དམ་པའི་དོན་དུ་མེད་པའི་རྩ་བ་རྟགས་དེ་གའི་ཁྱབ་ཁྱབ་འགྲོ་རེད་ལ་ཤང་གི་རྫས་དང་རྫས་ཐ་དད་དུ་མེད་པའི་རྟགས་དེ་གའི་ཁྱབ་ཁྱབ་འགྲོ་བ་རེད། རྟགས་དེ་དག་གི་ཁྱབ་ཁྱབ་དེ་ལྟར་ཡིད་ཆེས་རེད་བ། དེ་རྩ་བ་རྟགས་དེ་ཡིན་ནའི་འདྲ་རྟགས་སྒྲུབ་ཀྱི་རིགས་པ་ཡིན་ནའི་འདྲ་གསུམ་ཀ་ཐོག་ས་དེ་ག་པར་ཐོག་རེད་ཟེར་ན། ཤེས་ཀྱི་སྤྱི་ལུང་ཁོ་རང་རང་གི་བཟུང་འདོད་དེ། ཤེས་ཀྱི་སྤྱི་ལུང་གི་བཟུང་ཡུལ་ཞེས་རེད་བ་སྣང་ཡུལ། འོ་དེ་སྣང་ཡུལ་ལ་འཁྲུལ་དང་མ་འཁྲུལ་གྱི་གནས་ཚུལ་དེ་ཆགས་འདུག་ཤེས་ཀྱི་སྤྱི་ལུང་ལ་ཤེས་མ་ཡིན་ལས་ལོག་པར་སྣང་བ་དེ་ཉིད་ཤེས་ཀྱི་སྤྱི་ལུང་ཁོ་རང་རང་ལ་ཤིན་ཏུའང་ཁོ་གཉིས་ནི་འདྲེས་ནས་སྣང་དུ་ཡོད་ས་ཁོ་གཉིས་འདྲེས་ནས་སྣང་བ་དེ། སྤྱི་ལུང་མ་འཁྲུལ་བ་ཡིན་ན་འདྲེས་ནས་སྣང་བ་ནང་བཞིན་བྱས་ནས་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཉིད་ཤིང་རང་མཚན་པ་དེ་ཡིན་དགོས་ཀྱི་འདུག་ད་ཤིང་རང་མཚན་པ་ཡིན་པ་ཡིན་ན་གསལ་བ་རང་མཚན་ཤིང་ཁོ་རང་རང་ཤིང་གི་གསལ་བ་ནང་དུ་ཡང་ན་རྫས་གཅིག་ཡིན་དགོས་ཀྱི་རེད། ཡང་ན་རྫས་ཐ་དད་ཡིན་དགོས་ཀྱི་རེད། ཁོ་གཉིས་དེ་ལས་ལོགས་སུ་ཡོད་ཚུལ་དེ་ལས་ལོགས་སུ་ཡོད་མ་རེད། ད་ཤིང་གི་སྤྱི་ལུང་དེ་ཉིད་མ་འཁྲུལ་བ་ཡིན་ན་ཁོ་ཡི་ཤིང་དུ་སྣང་བ་ནང་བཞིན་བྱས་ནས་ཤིང་ཡིན་དགོས་ཀྱི་རེད། ཤིང་ཡིན་ན་ནི་དེ་དོན་དམ་པ་ཡིན་དགོས་ཀྱི་རེད། དམ་པའི་དོན་དུ་ཡོད་དགོས་རེད། ཨ་ཏོ་སི་སྒྲུབ་པ་དེ་གིས་རྟགས་དེ་དག་གི་ཁྱབ་ཁྱབ་སྒྲུབ་ཟེར་དུས་སྐབས་ལ་གོང་དུ་བཤད་པའི་རྩ་བ་རྟགས་གསུམ་པོ་དེ་ཐོག་ས་ཁོ་རང་རང་ཤིང་གི་སྤྱི་ལུང་འཁྲུལ་དང་མ་འཁྲུལ་དེ་ལ་ཐུག་བསྡད་ས་དེ་བྱེད། ད་སྤྱི་ལུང་འཁྲུལ་ཤིང་ཡིན་པར་སྒྲུབ་ཐུབ་སོང་ན། ནི་ཁོ་གི་སྣང་བ་ལྟར་དུ་མ་གྲུབ་པ་དེ་སྒྲུབ་ཐུབ། སྣང་བ་ལྟར་དུ་མ་གྲུབ་པ་སྒྲུབ་པ་ཡིན་ན། སྤྱི་ལུང་ལ་སྣང་བའི་གི་ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་ཁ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 ་བྱས། སྣང་བ་དེ་ཉིད་ཤིང་རང་མཚན་པ་མ་ཡིན་པ་དེ་སྒྲུབ་པ་ཡིན་ཟེར་ས། དེ་སྒྲུབ་པ་ལ་བརྟེན་ནས་ནི་དམ་པའི་དོན་དུ་མེད་པ་ཡང་སྒྲུབ་ཐུབ་ཀྱི་རེད་ལ། ཤིང་གི་སེལ་བ་རྣམས་དང་རྫས་གཅིག་དང་ཐ་དད་གང་དུ་མ་ཡིན་པ་དེ་ཡང་སྒྲུབ་ཐུབ་ཀྱི་རེད། འོ་དེ་འདྲ་བྱས་ཏེ་གོང་དུ་བཤད་པ་དེ་ནི་རྟགས་བཀོད་དུས་སྐབས་ལ་སྤྱི་བློ་མ་འཁྲུལ་བ། སྤྱི་བློ་མ་འཁྲུལ་བ་ཟེར་ནས་སེལ་བ་དེ་ཚོ་གང་ག་ལ་མར་སྦྱར་བཞག་གི་ཡིན་ན། རྟགས་གསུམ་པོ་དེ་གང་ག་ལ་སྦྱར་བཞག་གི་ཡིན་ན། འོ་དང་ཁོ་གཉིས་གཉིས་པོ་དེ་གོ་བ་ཡར་སྒྲིལ་ཏེ་ཁོ་ཏག་ཏག་བྱེད་དགོས་རེད། སྤྱི་བློ་མ་འཁྲུལ་བ་ཟེར་ནས་སེལ་བ་དེ་གང་ག་ལ་ཕར་སྦྱར་བཞག་ན། གོང་དུ་རྟགས་དེ་ཚོ་གང་ག་ལ་དེ་བྱས་པ་ཡིན་ན། ཨ་ནི་གཤམ་གྱི་རྟགས་སྒྲུབ་ཀྱི་རིགས་པ་དེ་དང་ཏག་ཏག་ཁོ་གཉིས་གཉིས་འགྲིག་གི་རེད། འདོད་ན་ཤིང་གི་སྤྱི་བློ་ཆོས་ཅན། གཞི་ལ་རང་གི་གཟུང་ཡུལ་ཆ་ཅན་དུ་མི་སྣང་བར་ཐལ། འདོད་པ་དེའི་ཕྱིར་ཟེར། ད་རང་གི་གཟུང་ཡུལ་ཆ་ཅན་དུ་སྣང་ཟེར་ཏེ། དཔེར་ན། ཤིང་གི་སྤྱི་བློ་དེ་ལ་གཟུང་ཡུལ་ཆ་ཅན་དུ་སྣང་ཟེར་ཏེ། ཤིང་གསལ་ག་འདྲ་ཅིག་ཏུ་སྣང་བ་དེའི་ཚེ་ན་ཆ་དང་ཆ་ཤས་ལྟ་བུ་ཅིག་སྣང་གི་རེད་པ་ཁོ། སྤྱི་བློ་ལ། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཉིད། ཤིང་གསལ་ག་འདྲ་ཅིག་ཏུ་འདྲེས་ནས་སྣང་བ་ཡིན་ནའི་ཆ་དང་ཆ་ཅན་ལྟ་བུ་ཅིག་སྣང་། ཆ་དང་ཆ་ཅན་ལྟ་བུ་སྣང་དུས་སྐབས་ལ་རྫས་ཐ་དད་དུ་སྣང་ཚུལ་དེ་རེད་མ་གཏོགས་དེ་ལས་ལོགས་སུ་སྣང་ཚུལ་ཡོད་མ་རེད་པ། ཆ་ཅན་རགས་པའི་རྣམ་པ་ཆོས་ཅན། བློ་གང་ལ་འཆར་ཡང་ཆ་དང་ཆ་ཅན་རྣམ་པ་མི་འདྲ་བའི་སྒོ་ནས་འཆར་དགོས་པས་ཟེར། ང་ཚོ་དབུ་མ་པ་ཁ་ཐུག་དེ་ལ། བདེན་གྲུབ་ཀྱི་གཅིག་དང་བདེན་གྲུབ་ཀྱི་དུ་མ་གང་རུང་དུ་མ་གྲུབ་པའི་རྟགས་ལ་བརྟེན་ནས་བདེན་པ་མེད་པར་སྒྲུབ་ཚུལ་དེ་དང་ད་ལྟ་དེ་གཉིས་གཅིག་པ་གཅིག་རྐྱང་རེད་འདུག་བ། ཆ་ཅན་ཡིན་པའི་ཕྱིར་ཟེར་རྟགས་དེ་ལ་བརྟེན་ནས་བདེན་གྲུབ་ཀྱི་གཅིག་ཏུ་མ་གྲུབ་པ་དེ་འགྲུབ་དགོས་རེད་བ། རྟེན་འབྲེལ་གྱི་རྟགས་ལ་རྟགས་མཐར་ཐོབ་པ་ཡིན་ཟེར་ཏེ་ཆ་ཅན་དེ་རྟེན་འབྲེལ་གྱི་རྟགས་ཡིན་ཟེར་ས། ཨ་ནི་དེ་ལ་ཐོབ་པ་ཡིན་ཟེར། རང་རྒྱུད་པའི་ཆ་ཅན་དང་རྟེན་འབྲེལ་གཉིས་པོ་དེ་གཅིག་པ་བཞག་དགོས་རེད་བ། དེ་ཡིན་ཟེར། གྱི་རྟགས་ལ་བརྟེན་ནས་ནི་བདེན་གྲུབ་ཀྱི་གཅིག་ཏུ་མ་གྲུབ་པར་སྒྲུབ་ཡས་དེ་དང་ད་ལྟ་གཉིས་པོ་དེ་བསམ་བློ་གཏོང་ཡས་དེ་གཅིག་པ་གཅིག་རྐྱང་རེད། ད་དོན་ཁོ་རང་ཁ་ཁ་ཆགས་མ་ཐུབ། ཆ་ཅན་ཟེར་དུས་སྐབས་ལ་ག་རེ་ཟེར་ན། ཆ་ཅན་ཟེར་དུས་སྐབས་ལ་ཆ་དང་ཆ་ཤས་མི་འདྲ་གཉིས་ཡོད་དགོས་རེད། ཆ་དང་ཆ་ཤས་མི་འདྲ་གཉིས་པོ་དེ་བློ་ལ་སྣང་བ་དེ་ཟེར་ན། ཆ་དང་ཆ་ཤས་རྣམ་པ་ཆ་ཕྱིན་ཆད་དེ་ནི་ངོ་བོ་ཐ་དད་དུ་སྣང་དགོས་ལ། དོན་ལ་ངོ་བོ་ཐ་དད་དུ་མི་གནས་པ་ཡིན་ཙང་སྣང་ཚུལ་དང་གནས་ཚུལ་མི་མཐུན་པ་རེད། དེ་རྫུན་པའི་རང་བཞིན་ལ་འཐད་ཀྱི་རེད། བདེན་པའི་རང་བཞིན་ལ་ནི། སྣང་ཚུལ་དང་གནས་ཚུལ་མི་མཐུན་པ་དེ་འཐད་ཀྱི་མ་རེད། དེ་རྫུན་པའི་རང་བཞིན་ཡིན་པའི་རྟགས་རེད། ཁོ་རང་རང་རྣམ་པ་བསྟན་དུས་སྐབས་ལ་རྣམ་པ་ཟུར་དུ་ཅིག་སྟོན། ངོ་བོ་གནས་ཚུལ་ལོགས་སུ་ཅིག་གནས་སོང་ན་མིང་དེ་རྫུན་པ་རེད་ཟེར་གྱི་རེད་བ། དེ་དེ་དང་གཅིག་པ་རེད། ཁོ་དེ་ནང་བཞིན་བྱས་ཀྱིན་ད་སྤྱི་བློ་ལ་སྣང་བ་དེ་ཟེར་ན་ཆ་དང་ཆ་ཅན་གྱི་རྣམ་པ་ཅིག་ཏུ་སྣང་དགོས་ཀྱི་རེད་ཟེར། དོན་ལ་དེ་བྱས་པ་ཡིན་ན་ཆ་དང་ཆ་ཅན་གཉིས་པོ་དེ་ངོ་བོ་གཅིག་ཏུ་གནས་བསྡད་པ་རེད། རགས་པའི་རྣམ་པ་ཅན་དུ་བློ་གང་ལ་འཆར་ཡང་ཆ་དང་ཆ་ཤས་མི་འདྲ་བའི་རྣམ་པ་འཆར་དགོས་པས་ཟེར། སེལ་བ་དང་སྤྱི་དོན་གཞན་གང་རུང་དུ་སྣང་བ་དེ་སྤྱི་བློ་དེ་བཞག་དགོས་པ། སྤྱི་བློ་དེ་མ་འཁྲུལ་བ་ཡིན་ན་ནི་དེ་འདྲ་ཅིག་ཡིན་དགོས་རེད། སྤྱི་བློ་མ་འཁྲུལ་བ་ཡིན། ཡིན་པ་ཞིག་བྱ་ཞིང་གཏོང་དགོས་ག་རེ་རེད་ཟེར་ན། ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཉིད་ཤིང་ཡིན་ན་ནི་སྤྱི་བློ་མ་འཁྲུལ་བ་ཡིན་དགོས་རེད། ད་སྤྱི་བློ་འཁྲུལ་ས་དེ་མ་གཏོགས་མེད་ཡིན་ས། འོ་དེ་ལ། ད་ཡོང་ས་གང་ག་དེ་ལ་ཡོང་གི་ཡིན་ར་དུ་མ། ད་དེ། དེ་བྱས་ད། རང་རྒྱུད་འཕེན་ན་ཟེར་ཏེ་ད་སྒྲིབ་བྱ་ནམ་མཁའི་ས་དེ། རྟགས་གྲུབ་ན་དམ་བཅའ་ལ་ནི་དམ་བཅའ་ལ་རྟགས། དམ་བཅའ་གྲུབ་ན་རྟགས་མི་འགྲུབ་པས་སོ་ཟེར་ཏེ་དེ་ཁ་སང་གི་དེ་སྒྲིབ་བྱེད། སྤྱི་བློ་དེ་ཉིད་ཀྱི་ངོ་བོ་ཡིན་པར་བསྟན་པས་སོ། གང་གི་རང་གི་ངོ་བོ་ཉིད་ཟེར་ཏེ་གོ་ལ། ངོ་བོ་ཡིན་པ་དེ་བསྟན། ངོ་བོ་ཡིན་པ་དེ་བསྟན་ཟེར་ན་ཁོ་དང་ངོ་བོ་གཅིག་ཡིན་པ་བསྟན་པ་རེད་བ། དེ་ཡིན་ཙང་ཤེས་པའི་རྫས་ཡིན་པ་བསྟན་བཞག་སོང་ཟེར་རམ། བསམ་བློ་འཁོར་བ་རེད་ད། ད་ལྟ་དེ་ཤེས་པའི་རྫས་ཡིན་པ་ཅིག་བསྟན་བཞག་འདུག་ཁོའི་ངོ་བོ་ཡིན་ན་ཤེས་པའི་རྫས་ཡིན་དགོས་ཀྱི་འདུག་སྤྱི་བློ་ཁོ་རང་གི་རྫས་ཡིན་དགོས་ཀྱི་འདུག་སོང་ཟེར་ན། དེའི་དོགས་པ་དེ་བསལ་ནས། ཤེས་པའི་སྤྱི་རྫས་ཀྱིས་ཤེས་པའི་རྫས་སུ་བསྟན་ལ། དེ་ལྟ་ན་དོན་དམ་པར་ཡོད་པས་དེ་ནི་དམ་པའི་དོན་དུ་མེད་ཞེས་པ་མི་རིགས་སོ་ཟེར། ཨ་ནི་དམ་པའི་དོན་དུ་མེད་ཟེར་དུས་སྐབས་ལ། ནི། ཤིང་གི་སྤྱི་བློ་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཉིད་དམ་པའི་དོན་དུ་མེད་ཟེར་ནས་ཅིག་བསྟན་བཞག་ད་གང་གི་རང་གི་ངོ་བོ་ཉིད་ཞེས་པའི་སྐབས་སུ་སྤྱི་རྫས་ཤེས་པའི་གི་རྫས་སུ་བསྟན་བཞག་སྤྱི་རྫས་ཤེས་པའི་རྫས་སུ་ཡོད་པ་ཡིན་ན་ཤེས་པའི་རྫས་སུ་ཡོད་དགོས། དེ་ཡིན་ན་དམ་པའི་དོན་དུ་ཡོད་དགོས་ཀྱི་རེད། དམ་པའི་དོན་དུ་ཡོད་པ་ཡིན་ན་ནི་དམ་པའི་དོན་དུ་མེད་དེ་ཟེར་ནས་འགྲོ་ཡ་དེ་འགྲིག་གི་མི་འདུག་ཟེར། ཁོ་གཉིས་ནི་འགལ་བ་དམ་དམ། ད་དེ་ལ་རང་ལུགས་ཀྱིས་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་དེ་ལྟར་ཕྱི་རོལ་གྱི་དོན་གཞན་གྱི་རྗེས་སུ་འབྲངས་ཏེ་སྤྱིའི་རྒྱུད་དུ་མི་འགྱུར་བར་ཐལ། ཤིང་གི་སྤྱི་རྫས་ཀྱིས་ཤེས་པ་ལས་རྫས་ཐ་དད་མ་ཡིན་པར་དེ་དང་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར། ད་གལ་སྲིད་ཤེས་པའི་རྫས་ཡིན་ན་ནི། སྤྱི་རྫས་ཤེས་པ་དེ་རྫས་ཡིན་ན་དེ་དང་གྲུབ་བདེ་རྫས་གཅིག་ཡིན་དགོས་རེད། དེ་དང་གྲུབ་བདེ་རྫས་གཅིག་ཡིན་ན་ཕྱི་རོལ་གྱི་ཤིང་ལ་རྗེས་སུ་མི་འགྲོ་བར་ཐལ་ཟེར། ཕྱི་རོལ་གྱི་ཤིང་ལ་རྗེས་སུ་མི་འགྲོ་བར་ཐལ། སྤྱི་རྫས་ཤེས་པའི་གི། སྤྱི་རྫས་ཤེས་པ་དང་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར། ད་ནི་གལ་སྲིད་ཤེས་པའི་གི་རྫས་སུ་བལྟས་པ་ཡིན་ན་ད་ནི་ཕྱི་རོལ་གྱི་སེལ་བ་རྣམས་ལ་རྗེས་སུ་མི་འགྲོ་བ་དགོས་རེད། དེ་བཤད་པ་རེད་བ། ལྟོས་ཤིང་ད་ལྟ་དེ། དོན་དག་བྱས་ན་ད་ག་རེད་པ། སྤྱི་རྫས་ཤེས་པའི་རྫས་སུ་གྲུབ་པ་ཡིན་ན། སྤྱི་བློ་གི་སྣང་བ་དེ་ཉིད་སྤྱི་རྫས་ཤེས་པའི་རྫས་སུ་གྲུབ་པ་ཡིན་ན། གལ་སྲིད་རྫས་སུ་གྲུབ་པ་ཡིན་ན་ཁོ་གཉིས་གཉིས་པོ་དེ་གྲུབ་བདེ་རྫས་གཅིག་ཡིན་དགོས་ཀྱི་རེད། གྲུབ་བདེ་རྫས་གཅིག་མ་གཏོགས་ཁོ་འགྲོ་ས་ཡོད་མ་རེད་པ། གྲུབ་བདེ་རྫས་གཅིག་ཡིན་ན་གྲུབ་པ་དུས་མཉམ་པ་དང་ནི་ག་རེ་ཟེར་དགོས་ནི་སྐྱེ་བ་དུས་མཉམ་པ་འགག་པ་དུས་མཉམ་པ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། དེ་ནས་སྤྱི་གི་རྫས་ཡིན་ན་སྤྱིའི་རྫས་ཡིན་དགོས་ཀྱི་རེད། དེ་ཡིན་པ་ཡིན་ན་དེ་འདྲའི་སྣང་བ་དེ་ཉིད་ཕྱི་རོལ་གྱི་སེལ་བ་མཐའ་དག་ལ་རྗེས་སུ་འགྲོ་བསྡད་ཡོད་རེད་པ། རྗེས་སུ་འགྲོ་ཡ་དེ་ག་འདྲ་སེ་འགྲོ་ཡོད་རེད་ཟེར་ན། ཤིང་གསལ་ཙམ་གྱིས་ཤིང་འཛིན་སྟོང་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རེད་ཡོད་རེད་པ་ད། དེ་འདྲ་བའི་གཅིག་འཛིན་གྱི་བློ་དེ་ལ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ། དེ་ཁོ་རང་རང་གཟུང་ཡུལ་ལ་བྱེད་ཀྱི་ནི་ཤིང་གསལ་ནང་དུ་སྣང་དགོས་རེད་མ་གཏོགས་དེ། གཟུང་ཡུལ་ལ་མ་བྱས་པ་ལ་ཤིང་གསལ་སྣང་ཚུལ་རྩ་བ་ནས་མེད་པ། དེ་ཡིན་ཙང་ཤིང་གསལ་ཚང་མ་ཐམས་ཅད་ཀུན་ལ་གཅིག་འཛིན་ལ་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆགས། དེ་སྣང་བ་དེ་ཡིན་པ་ཡིན་ཙང་ནི་ཕྱི་རོལ་གྱི་གསལ་བ་རྣམས་ལ་རྗེས་སུ་འགྲོ་ཟེར་ཏེ་དེ་ཟེར་དགོས་པ། ད་དེ་འདྲ་རྗེས་སུ་འགྲོ་བ་ཡིན་ན་ཕྱི་རོལ་གྱི་དོན་ལ་རྗེས་སུ་འགྲོ་དགོས་རེད། ཕྱི་རོལ་གྱི་དོན་ལ་རྗེས་སུ་འགྲོ་ན་ནང་ཤེས་པའི་རྫས་མ་ཡིན་དགོས་ཀྱི་རེད་ཟེར་བ་དེ་འདྲ་འདྲ་ཅིག་གཏོང་དགོས་པ། དེ་ཡི་སྤྱི་ལྡོག་ནས་ཁྱད་པར་རང་ཡོང་གི་མ་རེད། དཔེར་ན་མི་རྟག་པ་ཆོས་ཅན་ཟེར་ན་མི་རྟག་པ་གང་ག་རྗེས་སུ་ཕྱི་རོལ་གྱི་གསལ་བ་ལ་ཡང་རྗེས་སུ་འགྲོ་གི་རེད་ལ། གཅིག་འཛིན་ཤེས་པའི་གི་རྫས་སུ་འགྲོ་གི་རེད་བ། དེ་ཁྱད་པར་ཡོད་མ་རེད་དེ། དེ་ལྟ་བུ་སྣང་བ་དེ་ཉིད་སྤྱི་བློ་གི་ཤེས་པའི་གི་རྫས་ཡིན་ཟེར་ན་ཁོ་གཉིས་གྲུབ་བདེན་དབྱེར་མེད་ཀྱི་རྫས་གཅིག་མ་གཏོགས་གཞན་མ་འགྲོ་ས་ཡོད་མ་རེད། འོ་དེ་ཟེར་ནས། རིགས་པ་གིས་འཕེན་མ་གཏོགས་ཀྱི་བ། ཕྱི་རོལ་གྱི་གསལ་བ་ལ་རྗེས་སུ་འགྲོ་ན་གཅིག་འཛིན་ཤེས་པའི་རྫས་མ་ཡིན་པས་ཁྱབ་མ་རེད་གསུངས་པ་རེད། དེ་ཁྱབ་པ་ཡོད་མ་རེད། ཅི་ཡང་མ་ཡིན་ཟེར་དུས་ལ། ད་གཅིག་འཛིན་གྱི་ཤེས་པ་དེ་ཉིད་ཀྱིས་གསལ་བ་དབྱེ་བ་དེ་འདྲ་ཡོད་རེད་བ། དེ་འདྲ་ལ་རྗེས་སུ་འགྲོ་བའི་ཅི་ཡང་མ་ཡིན་ཏེ། གཅིག་འཛིན་ལ་ཤིང་མ་ཡིན་ལས་ལོག་པར་སྣང་བའི་ཕྱིར་ཟེར། དེ་ཚིག་གསལ་བྱེད་ཀྱི་ན་རྟགས་ལ་ཁྱབ་པ་ག་ཡི་མི་འདུག་བ། ཁྱབ་པ་མི་འདུག་སྟེ་དེ། རྟགས་ལ་ཁྱབ་པ་མི་འདུག་སྟེ་ཡིན་ནའི་གོ། གོ་དོན་བྱེད་ཀྱི་ནི་ཏག་ཏག་འགྲིག་དེ་ཡོད་རེད་བ་གོ། གཅིག་འཛིན་ལ་ཤིང་མ་ཡིན་ལས་ལོག་པར་སྣང་བའི་ཕྱིར་ཟེར། གཅིག་འཛིན་ཤེས་པ་ལ་རྗེས་སུ་འགྲོ་བའི་ཅི་ཡང་མ་ཡིན་ཏེ་ཟེར་ཏེ། ད་ཤེས་པ་ལ་ཤེས་པ་ཡི་ཅི་མ་ཡིན་ཏེ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལས་ལོག་པར་སྣང་བའི་ཕྱིར་ཟེར་ཁྱེད་ཚོ་ད་ར་ཅིག་གོ་འོ་དོ་བ་དེ་ཚིག་གསལ་གོ་ན་ཞིག་བྱས་པ་ཡིན་ན། ད་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཡིན་ན། ཨ་ནི་དེ་མ་ཡིན་པས་ཁྱབ་མ་རེད། ཤེས་པའི་དེ་མ་ཡིན་པས་ཁྱབ་མ་རེད། ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་ཤིང་མ་ཡིན་པས་ཁྱབ་མ་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར། ཤིང་མ་ཡིན། ཤིང་སྣང་ཚུལ་དེ་རེད་བ། ཤིང་སྣང་སོང་ན་ཁོས་ཤིང་མ་ཡིན་པ་ལས་ལོག་པར་སྣང་བ་རེད་བ། དེ་རེད་དེ་ཡོད་རེད། ཨ་ནི། དེ་ཡིན་པ་ཙམ་གྱིས་ཤེས་པའི་གསལ་བ་ལ་རྗེས་སུ་མི་འགྲོ་བས་ཁྱབ་ཀྱི་མ་རེད་དེ། ཡིན་ནའི་ཁོ། ཤེས་པའི་གསལ་བ་ལ་རྗེས་སུ་འགྲོ་བའི་ཅི་མ་ཡིན་ཏེ་ཤིང་ཡིན་པའི་ཕྱིར་ཟེར་གྱི་ཡོད་རེད། ཤིང་ཡིན་པའི་ཕྱིར་ཟེར་གྱི་ཡོད། དེ་དོན་དག་དེ་གོ་རྒྱུ་ཡོད་རེད། གོ་ཡ་དེ། ལོག་པར་སྣང་བའི་ཕྱིར་ཟེར། ཤིང་ཡིན་པའི་ཕྱིར་ཟེར། སྤྱི་གཅིག་ཏུ་འཛིན་པའི་བློ་དེ་ཉིད་སྤྱི་དོན་གཞན་མེད་པ་ཡིན་ན། སྤྱི་དོན་གཞན་མེད་པ་ཡིན་ན་རྒྱུ་མེད་ཁོ་ན་རེད། རྒྱུ་མེད་ཁོ་ན་ཡིན་པ་དེ་དུ་མའི་འབྲས་བུ་སྤྱི་གཅིག་པ་ནི་ཡོད་མ་རེད། དུ་མའི་འབྲས་བུ་སྤྱི་གཅིག་ཟེར་དེ་ག་རེ་གཅིག་རེད་ཟེར་ན། ཤིང་གསལ་རྫས་ཐ་དད་པ་ལ་བརྟེན་ནས་ཤིང་གི་གཅིག་འཛིན་གྱི་བློ་སྐྱེ་བ་དེ་ཡང་ཤིང་གསལ་རྣམས་ལ་རྗེས་སུ་འགྲོ་དེ་གའི་ཆ་མེད་ཀྱི་སྤྱི་དེ་ཡོད་པའི་རྟགས་རེད། ཆ་མེད་ཀྱི་སྤྱི་པོ་དེ་མེད་པ་ཡིན་ན་ནི། ག་ས་སྤྱི་དེ་མེད་པ་ཡིན་ན། འོ་དེ་སྐྱེ་ཐུབ་མ་རེད། ཤིང་འཛིན་རྟོག་པ་སྐྱེ་ཐུབ་མ་རེད། དེ་ང་ད་རེས་དེ། སྤྲིན་ཆེན་རིགས་པའི་རྒྱ་མཚོའི་ཁྱེར་འོང་ཅིག་ང་ཚོ་བྱེ་བྲག་པ་ག་ཚོད་དེ་ལ་བྱེ་བྲག་པ་ཚོ་དང་པོ་ཁོང་ལ་ཅི་ཀློག་ན་ཡག་མི་འགྲོ་གསུངས། འགྲོ་བ་ཟེར་བ་དེ་རྣམ་པ་དྲུག་པོ་དེ་ཡིད་ཀྱིས་ཁས་ལེན་དགོས། རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བའི་རྣམ་པ་དྲུག་འོ་དེ་དྲུག་པོ་དེ་ཡག་པོ་ཅིག་ཁས་ལེན་བྱས། དེ་ཡག་པོ་ཅིག་ཤེས་པ་ཡིན་ན་རྒྱུ་མ། སྦྱང་དགོས་རེད་མ་ཤེས། རིག་གནས་སྦྱང་དགོས་རེད་ཟེར་ནས་དེ་འདྲ་ཆ་རེ་ཅིག་དང་ཕེབས་འདུག་ཨང་། དེ་འདྲ་རིག་གནས་འདྲ་ཅིག་སྦྱངས་པ་ཡིན་ན་དེ་ཚོ་རིག་གནས་ཟེར་མཁན་དེ་ཚོ་གང་ག་དེ་ཅི་སྐྲག་མི་འདུག་དེ་ཡོད་རེད། དེའི་རྫས་དང་ཡོན་ཏན་ལས་དང་སྤྱི་བྱེ་བྲག་འདུ་བའི་རྣམ་པ་དྲུག་དབུ་མའི་གི་མདོ་ལས་ཡོད་དེ། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་དུས་དང་ཕྱོགས་དང་བདག་དང་ཡིད་ཅེས་བྱ་བའི་རྫས་དག་ཡིན་ནོ་ཟེར། ཨ་ཏོ་ཟེར་ད་རེ་རེ་ནས་གྲངས་མི་ཤེས་པ་ཡིན་ནའི་ཏོ་ཟེར། སུ་གདོང་བཞག་གི་ཡིན་ན་འབྱུང་བ་བཞི་ཟེར། འབྱུང་བ་བཞི་ཟེར་བཞི་ཡོད་རེད་བ། ད་ང་རང་ཚོ་ནང་པ་སངས་རྒྱས་པ་ལ་སྐབས་འགའ་ཞིག་ལ་འབྱུང་བ་བཞི་ཟེར་གི། འགའ་ཞིག་ལ་འབྱུང་བ་ལྔ་ཟེར་གི་རེད་བ། འབྱུང་བ་ལྔ་བྱས་པ་ཡིན་ན་དེ་ཀུན་ལ་ནམ་མཁའ་རྒྱག་གི་རེད་བ། ནམ་མཁའ་བརྒྱབ་པ་ཡིན་ན་ཨ་ནི་ལྔ་ད་ག་ཆགས་ཚར་རེད། དེ་ནས་དུས་དང་ཕྱོགས་གཉིས་ཟེར། དེ་དཔེ་ཆ་ནས་རེ་རེ་ནས་གྲངས་ཀ་བརྒྱབ་དེ་ནི་རྒྱུ་མ་དཔེ་ཆ་ཕར་བཞག་ས་དེ་ནི་ཕྱི་ལོགས་ལས་རྒྱག་ས་མ་རག་བྱས་དེ་བྱེད་ཀྱི་རེད། དུས་དང་ཕྱོགས། དུས་དང་ཕྱོགས་ཟེར་གི་དེ་དུས་གསུམ་ཟེར་ན་མི་འདུག་འདས་མ་འོངས་ཀྱི་དུས་ཟེར་ན་མི་འདུག་དུས་ཚོད་གྲངས་དེ་དུས་རེད་བ། ཕྱོགས་ཟེར་དེ་ཀུན་ལ་ཕྱོགས་བཞི་མཚམས་བརྒྱད་ཟེར་ཕྱོགས་དེ་རེད་བ། ཨ་ནི་དེ་ཀུན་ལ་བདག་དང་ཡིད་ཟེར། བདག་ཡིད་གཉིས། ཨ་ནི་ཕྱོགས་དུས་གཉིས། ཨ་ནི་འབྱུང་བ་ལྔ། འོ་དེ་དགུ་པོ་དེ་ལ་རྫས་དགུ་དེ་རེད། འོ་དེ་ཚོ་བློ་ལ་ངེས་ཀྱི་ནི་དེ་ཡག་ཡོད། དེ་དག་ལ་ཅི་ཡི་ཕྱིར་རྫས་ཞེས་བྱ། ཡོན་ཏན་ལ་སོགས་པའི་ཆོས་གཞན་གྱི་རྟེན་བྱེད་པའི་ཕྱིར། ཆོས་གཞན་མ་ཡི་རྫས་ལ་བརྟེན་དགོས་ཀྱི། ཁོ་རང་གཞན་མ་ལ་བརྟེན་མི་དགོས་ཀྱི། རང་རྐྱ་ཐོག་དེ་ཀྱི། འོ་དེ་འདྲ་བྱས། རང་ཉིད་གཞན་ལ་བརྟེན་མི་དགོས་ལ་གཞན་གྱིས་རང་ལ་བརྟེན་དགོས་ཀྱི། འོ་དེ་འདྲ་བྱས་ལ་རྫས་ཟེར། དེ་འདྲ་ཁམས་བཟང་གི་ཕྲེང་བ་ཟེར་ཏེ་གྲངས་དྲུག་ཏུ་གྲུབ་པོ་དེ་ཚུར་བསྡུ་ཡས་བྱས་རེད་བ། འོ། རྫས་ཀྱི་གཅིག་གོ། རྫས་མིན་པ་ཡིན་ན་ཚུར་བསྡུ་ཡས་ཀྱི་ཡོད་མ་རེད། ང་རང་ཚོ་བུམ་པ་རྫ་བུམ་ལྟ་བུ་ཅིག་བྱས་པ་ཡིན་ན་རྫ་བུམ་དེ་དེ་ནང་ལ་འབྱུང་བ་ལྔ་གང་ག་ག་རེ་ཟ། འབྱུང་བ་བཞི་གང་ག་ཡོད་རེད་བ། དེ་ཡོད་པ་དེ་ཚུར་རོགས་རོགས་བཟོས་པ་དེ་ག་རེ་བྱས་པ་རེད་ཟེར་ན། ཐོག་མར་རྫས་བཙོང་བྱེད་ཀྱི་རྫས་དེ་ལ་བརྟེན་ནས་བྱུང་བ་རེད། རྫས་མེད་པ་ཡིན་ན་ཚུར་རོགས་རོགས་བཟོ་ཐུབ་ཀྱི་མ་རེད། ས་ས་གི་ནི་རྫས་བཙོང་། ཆུ་ཆུ་གི་རྫས་བཙོང་། ཨ་ཏོ་སི་རྫས་བཙོང་པ་ལ་བརྟེན་ནས་ནི་ཁོ་རོགས་རོགས་ཆགས་པ་རེད་ཟེར། འདུ་བའི་རྒྱུ་གྱུར་པ་ཟེར་དེ་ཐོག་མ་དེ་གི་བྱེད་པ་རེད། འདུ་བའི་རྒྱུ་དེ། ད་དེ་ཡིན་ཙང་རྒྱུ་དང་འབྲས་བུ་ཟེར་མཁན་དེ་ནི་ཐོག་མ་རྩོམ་བྱེད་དེ་ལ། ད་རྡུལ་ཕྲན་དང་གོ་ས་གནོན་པའི་ཡུལ་གོ་ས་གནོན་པའི་རྡུལ་ཅན་ཡིན་ན་ནི་ཐོག་མ་རྩོམ་བྱེད་ཅིག་དགོས་པ་རེད། ད་རྡུལ་ཕྲ་རབ་ཟེར་མཁན་དེ་རྒྱུ་མེད་རྟག་པ་ཡིན་ཟེར་དགོས་ག་རེ་ཟེར་ན་ཁོ་ལ་རྩོམ་བྱེད་མི་འདུག་ཟེར་དགོས། རྡུལ་ཕྲ་རབ་དེ། རྡུལ་ཕྲ་རབ་དེ་ཡན་གར་ཡིན་ཙང་ཁོ་རྩོམ་བྱེད་ཀྱི་རྒྱུ་ཡོད་པ་ཡིན་ན་ཁོ་ཧ་མ་ཁོ་མ་གྲུབ་གོང་སུ་ཁོ་ལས་བྱུང་བ་ཅིག་ཡོད་དགོས་དེ་མི་འདུག་ཟེར་ཙང་དེ་རྟག་པ་ཡིན། རྡུལ་ཕྲན་རྟག་པ་ཡིན་ཟེར་དགོས་དེ་དེ་འདྲ་ཅིག་ཐུག་མི་རྟག་པ་མ་གཏོགས་ཡོད་མ་རེད། མི་རྟག་པ་ཡིན་ཏེ་རྩོམ་བྱེད་ཀྱི་རྒྱུ་ཡོད་པའི་ཕྱིར། རྡུལ་ཕྲན་གྱིས་བརྩམས་པའི་རགས་པ་རྣམས་ནི་མི་རྟག་པར་འདོད་དོ་ཟེར། རིགས་མི་མཐུན་པ་ཕན་ཚུན་ཕྲད་པ་རེད་པ་ཁོ། ས་དང་ཆུ་གཉིས་པོ་དེ་རིགས་མི་མཐུན་པ་ཞིག་ཕན་ཚུན་ཕྲད་པ་ཡིན་ཙང་དེ་བསྡུས་པ་ཙམ་སྐྱེས་པ་རེད་མ་གཏོགས་རྫས་སྐྱེ་གི་མ་རེད། ཙམ་ཞིག་སྐྱེ་ཕྱིར་རྫས་མི་སྐྱེ་སྟེ། རིགས་མི་མཐུན་ནི་རྩོམ་མེད་ཕྱིར་ཞེས་པའི་གྲུབ་པའི་མཐའ་ཡིན་ནོ་ཟེར། རིགས་མི་མཐུན་ནི་རྩོམ་མེད་ཕྱིར་ཟེར་ཏེ་ད་རིགས་མི་མཐུན་པའི་ཁྱེད་ཀྱིས་རྫས་རྩོམ་པ་ཡོད་མ་རེད། ཕན་ཚུན་ཕྲད་པ་ཙམ་རེད་མ་གཏོགས་ཁོ་འབྱུང་བ་བཞི་པོ་དེ་རྩོམ་ཟེར་གི་མ་རེད། ཚུར་ཕྲད་པ་དེ་ཡིན་ཟེར་ན་རྩོམ་པ་མ་ཡིན་ཟེར། ཞེས་པའི། ཆུ་ཡི། ས་ཡི་རྡུལ་ཕྲ་རབ་ལྟ་བུ་རིགས་མཐུན་གྱི་ཡོད་རེད་བ། རིགས་མཐུན་གྱི་རྡུལ་ཕྲ་རབ། རྡུལ་ཕྲན་གཉིས་ཚུར་རོ་རོ་བཟོས་ནས་འདབ་སྦྱར་དུ་གནས་པ་ཟེར་དེ་ཁོ་ལ་ད་ཁོ་གཉིས་མཉམ་དུ་བཞག་པ་དེ། འོ་དེ་འདྲ་བྱས་ཟེར་ན་ཐོག་མར་རྡུལ་ཕྲན་རྣམས་ཕན་ཚུན་ཕྲད་པའམ་བསྡུས་པ་ཟེར་དེ་སྐྱེ་གི་རེད། ད་རྡུལ་ཕྲ་རབ་གཉིས་པོ་དེ་ཚུར་འདབ་སྦྱར་དུ་གནས་ནས་བཞག་བཞག་ཡི་སྐབས་དེ་ལ། བཞག་བཞག་ཡི་སྐབས་དེ་ལ་འདབ་སྦྱར་དུ་གནས་པ་དང་དེ་ལ་བསྡུས་པ་དང་ཕྲད་པ་ཟེར། མིང་ཅིག་ཐོབ་པ་རེད། ཁོ་ལ་བསྡུས་པ་དང་ཕྲད་པ་ཟེར། ཁོ་གཉིས་གཉིས་པོ་དེ་ཐོག་མ་མཉམ་དུ་ཕྲད་པ་དེ་ཟེར་ན་བསྡུས་པ་ཟེར་དེ་དང་ཕྲད་པ་ཟེར་བྱུང་བ་རེད། ད་བསྡུས་པ་དེ་ག་རེ་ཟེར་ན་རྡུལ་ཕྲན་གཉིས་ཀྱི་བསྡུས་པ་དེ་རེད་བ། རྡུལ་ཕྲན་གཉིས་ཀྱི་བསྡུས་པ་རྒྱུ་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན་རྡུལ་ཕྲན་གཉིས་པོ་དེས་བྱེད་ཀྱི་ཡོད་རེད། ད་བསྡུས་པ་ཁོ་རང་རང་ག་རེ་ཟེར་ན་རྡུལ་ཕྲན་གཉིས་པོ་དེ་ལ་དོན་གཞན་ཅིག་རེད། ད་ཁོ་ག་འདྲ་ཞིག་ལ་བཞག་དགོས་རེད་ཟེར་ན། ད་རྡུལ་ཕྲན་གཉིས་མཉམ་དུ་བཞག་པ་ནི་བློ་གིས་ཕར་བལྟ་འོང་སྟེ། རྡུལ་ཕྲན་གཉིས་པོ་དེ་ཕྲད་སོང་སོང་སོ་འདྲ་མི་བྱེད་བློ་ཞིག་སྐྱེ་གི་རེད་བ། དེ་བློ་དེའི་སྣང་ཡུལ་དུ་བཞག་དེ་མ་གཏོགས་བཞག་ཡ་ཡོད་མ་རེད། བློ་དེ་གིས་རྡུལ་ཕྲན་གཉིས་ཕྲད་པའོ་སྙམ་པའི་སྐྱེ་ཡ་ཡི་རྟོག་པ་དེའི་རྒྱུ་བྱེད་པའི་སྣང་ཡུལ་དེ། འོ་དེ་རྡུལ་ཕྲན་ཕྲད་པ་དེ་རེད། རྡུལ་ཕྲན་གཉིས་དང་རྫས་གཅིག་མ་རེད། རྫས་གཞན་རེད་ཟེར་བ། འོ་དོ་ཟེར་གཅིག་པ་དེ་གཞན། ཕྱིར་ཕྱིར་འགྲོ་བྱས་ནས་གཞན་མ་སྐྱེ་གི་རེད་ཟེར། བུམ་པ་ལྟ་བུ་ཡན་ལག་དག་མེད་པ་ཡིན་ན་ག་རེ་སྐྱེ་གི་རེད་ཟེར་ན། ཇི་ལྟར་བུམ་པའི་ཡན་ལག་གི་རྫས་ལ་སོགས་པ་རེ་རེ་བ་དག་བུམ་པའི་ཐ་སྙད་མི་བྱེད་པ་ལྟར། ཡན་ལག་དག་ཚོགས་པ་ན་ཡང་བུམ་པའི་ཐ་སྙད་མི་འཇོག་པར་འགྱུར་རོ་ཟེར། ད་ཁོ་རང་གི་རྩ་བའི་གྲུབ་མཐའ་དེ་དེ་ཟེར་བ་རེད། བུམ་པའི་རྡུལ་ཕྲན་ཚོགས་པ་དེ་ཟེར་ན་ཡན་ལག་ལས་དོན་གཞན་པའི་ཡན་ལག་ཅན་གྱི་དགོས་ཀྱི་འདུག་ཟེར། དེ་དགོས་པ་ག་རེ་ཟེར་ན། ཡན་ལག་རེ་རེ་ཚོགས་པ་དེ་ཟེར་ན་བུམ་པའོ་སྙམ་པའི་བློ་སྐྱེ་ཐུབ་ཀྱི་མ་རེད། ད་ཡན་ལག་ཚང་མ་ཐམས་ཅད་ཚུར་ཚོགས་ནས་ཆ་ཚང་ཅིག་རེད་ཟེར་ན་བུམ་པའོ་སྙམ་པའི་བློ་སྐྱེ་ཐུབ་ཡས་དེ། སྔ་མ་ཡན་ལག་རྣམས་ལ་དེ་ནུས་པ་དེ་མེད་པ་བྱས། རྗེས་མ་ནུས་པ་གསར་པ་ཞིག་བྱུང་བ་ཡིན་ཙང་དེ་སྐྱེ་ཐུབ་ཟེར་བ་རེད། ཟེར་དེ་ཟེར་བ་ཤིང་རྟ་ཡན་ལག་ཟེར་གྱི་དབུ་མ་འཇུག་པ་ནང་ལ། ཤིང་རྟ་ཡན་ལག་ཁ་ཕྲལ་བྱས་ནས་བཞག་དེ་ཁོ་ལ་དེ་ནི་ཤིང་རྟའོ་སྙམ་པའི་བློ་སྐྱེ་གི་མ་རེད་པ། ད་ཚུར་རོ་རོ་བཟོས་ནས་ཁོ་ཆ་ཚང་ཅིག་ཆགས་ཟེར་ན་དེ་ཤིང་རྟའོ་སྙམ་པའི་བློ་སྐྱེ་གི་རེད། ཕྲད་པའི་རྗེས་མ་སྦྱར་ཚར་མཁན་གྱི་ཡན་ལག་དེ་དག་སྔ་མ་མ་སྦྱར་བའི་ཡན་ལག་དེ་ལས་རྣམ་པ་གཞན་དུ་འགྱུར་ཡོད་མ་རེད། སྔ་མ་ད་ག་རང་ཡན་ལག་དེ་ལས་དོན་གཞན་གྱི་ཡན་ལག་ཅིག་གསར་པ་ཅིག་སྐྱེ་ཡོད་མ་རེད། སྔ་མ་ཡན་ལག་དེ་ཚུར་བཞག་པ་རེད་པ། ཡིན་ནའི་ཁོ་ཕྲད་པའི་གནས་སྐབས་དང་མ་ཕྲད་པའི་གནས་སྐབས་གཉིས་པོ་དེ་ལ་བློ་ལ་མི་འདྲ་བའི་ཁྱད་པར་ཅིག་བཟུང་རྒྱུ་ཡོད་རེད། དེ་བྱས་པའི་སྐབས་ལ་ཡན་ལག་ལས་དོན་གཞན་པའི་ཡན་ལག་ཅིག་དེ་སྐྱེས་པ་རེད། དེ་དོན་གཞན་པའི་ཡན་ལག་ཅིག་མ་སྐྱེས་ན་ད་ལྟ་དེ་ནི་བུམ་པའོ་སྙམ་པའི་བློ་མི་སྐྱེ་བ་དང་། སྔ་མ་ཡན་ལག་ཅིག་དོན་གཞན་མ་སྐྱེས་གོང་དུ་ཡན་ལག་ཚོགས་པ་རེ་རེ་བ་ལ་བུམ་པའི་བློ་མི་སྐྱེ་བ་གང་ཞིག་དེ་གཉིས་གཉིས་ལ་མི་འདྲ་བཞག་པ་མེད་པའི་ཕྱིར། ད་དེ་དོན་གཞན་ཅིག་སྐྱེས་པའི་རྟགས་རེད་ཟེར་དུས་ཞེས་བུམ་པའི་ཐ་སྙད་མི་འཇོག་པར་འགྱུར། དེ་ཟེར་བ་རེད། རྡུལ་ཕྲན་གཉིས་པའི་མིང་ཅན་སྐྱེའོ། ཡན་ལག་དང་པོ་ཟེར་བ་ཁོ་ལ་ཡན་ལག་དང་པོ་ཟེར། དེ་ནི་མངོན་སུམ་གྱི་ཡུལ་དུ་གྱུར་ཡོད་མ་རེད། དེ་ཡིན་ཙང་རྡུལ་ཕྲན་རང་རེད་དེ། ཡིན་ནའི་ཡན་ལག་ཅིག་དང་པོ་རེད་ཚར་རེད། ཁོ་ཡན་ལག་ཅིག་རེད། ག་རེ་ཟེར་ན་ཁོ་གི་ཡན་ལག་གཉིས་བརྩམས་པ་རེད་པ། ཡན་ལག་གཉིས་བརྩམས་ནས་བྱུང་བ་ཡིན་ཙང་ཁོ་རང་རང་ལས་བྱུང་བའི་རྡུལ་ཕྲན་ཡོད་པ་ཡིན་ཙང་ཡན་ལག་ཅིག་ཟེར་དགོས་རེད་དེ། ཡིན་ནའི་མངོན་སུམ་གྱི་ཡུལ་དུ་གྱུར་ཡོད་མ་རེད། རྡུལ་ཕྲན་རང་རྐྱ་གནས་ཡོད་རེད། རྡུལ་ཕྲན་ཡིན་ན་ཡན་ལག་ཅིག་མ་ཡིན་པས་མ་ཁྱབ་ཟེར་བ་དང་། རྡུལ་ཕྲན་ཡིན་ན་ཡན་ལག་ཅིག་མ་ཡིན་པས་མ་ཁྱབ། རྡུལ་ཕྲན་ཡིན་ན་ཡན་ལག་ཅིག་ཡིན་པས་མ་ཁྱབ། རྟག་པའི་རྡུལ་ཕྲན་དེ་བཞག་ད་ལྟ་དེ་མི་རྟག་པའི་རྡུལ་ཕྲན་དེ་རེད་པ། མི་རྟག་པའི་རྡུལ་ཕྲན་དེ་ལ་ཡན་ལག་ཅིག་ཡིན་པས་ཁྱབ། རྡུལ་ཕྲན་ཡིན་ཡན་ལག་ཅིག་ཡང་ཡིན། སྐྱེས་པ་ཞིག་ཡོད་རེད་པ། ཡན་ལག་ཅིག་དང་པོ་ལས་ཡན་ལག་ཅིག་དོན་གཞན་ཞིག་སྐྱེས་ཟེར་ན། ཡན་ལག་ཅིག་དང་པོ་དེ་རྡུལ་ཕྲན་གཉིས་ཙམ་དུ་ཕྲད་པ་དེ་བྱས། ད་དེ་ལས་དོན་གཞན་པའི་རྡུལ་ཕྲན་ཡིན་མ་ཅིག་ཕྲད་པ་ལ་སོགས་པ་དང་དེ་འདྲ་ཞིག་བྱུང་སོང་ན་དེ་ལ་ཡན་ལག་ཅིག་རགས་པ་ཟེར་བ་རེད་ཟེར། དེ་དག་ནི་རགས་པའི་ཐ་སྙད་བྱ་གི་རེད་ཟེར། དེ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་ཚར་རེད་ཟེར། ད་རྡུལ་ཕྲན་གསུམ་ཡན་ཆད་མ་གཏོགས་མངོན་སུམ་དུ་སྤྱོད་ཡུལ་དུ་གྱུར་ཡ་མི་འདུག་དེ་ནི་འབྱུང་བ་བཞི། ཡན་ལག་ཅིག་གི་རྫས་རྩོམ་ཐུབ་ཀྱི་རེད་མ་གཏོགས་འབྱུང་བ་བཞི་མ་ཡིན་མཁན་གྱི་རྫས་གཞན་མ་དེ་ཚོ་གིས་རྩོམ་ཐུབ་ཀྱི་མ་རེད་ཟེར་དུས་ཁོ་ལ་ནམ་མཁའ་དང་བདག་དང་ཡིད་དང་དུས་དང་ཕྱོགས་དེ་ཚོ་དྲངས་ཏེ་རྫས་རྩོམ་ཡ་ཡོད་མ་རེད་པ། རྫས་མ་རྩོམ་ཟེར་དགོས་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་ ཉི་མ་གཅིག་ལ་ཡུད་ཙམ་30་ཐམ་པ་ཡིན་ན་ཚུལ་ཚད་དེ་འདྲ་བྱེད་ཡས་ཤིག་ཡོད་རེད་པ། དེ་ཚོ་དང་དེ་རྫས་སྟོང་པ་ཡིན་སྲིད་མ་རེད། རྫས་སྟོང་པ་མ་ཡིན། ཁོ། དུས་ལ་རག་མ་རེད། རྫས་སྟོང་པ་ཟེར་མཁན་དེ་ཡུལ་གོ་ས་གནོན་པའི་ནུས་པ་ཡོད་པ་ཅིག་ཡུལ་གོ་ས་གནོན་ཐེ་ཐུབ་མཁན་ཅིག་ལ་རྫས་སྟོང་པ་ཟེར་ན་ད། དུས་སྔ་ཕྱི་ཚུར་འཕྲད་པ་ལ་བརྟེན་དུས་རིང་པོ་ཅིག་ཆགས་སོང་ན། འོ་དེ་རྫས་སྟོང་པ་མ་ཡིན་ཟེར་ཡིན་ད་དུ་བ། རྫས་སྟོང་པ་ལ་ཡིན་གཅིག་མིན་གཅིག་འབྱུང་བ་བཞི་རྫས་ཅིག་དགོས་ཀྱི་རེད། ཡན་ལག་རེད་དེ་ཡན་ལག་ཅན་རེད་ཟེར་དང་དང་པོ་དེ་མ་ཡིན་མ་གཏོགས། རྡུལ་ཕྲན་རེ་རེ་བ་དེ་ཡན་ལག་ཡིན་ཀྱང་ཡན་ལག་ཅན་མ་ཡིན་ཀྱང་། ད་གཤམ་མ་གཉིས་པོ་དེ་རྡུལ་ཕྲན་གཉིས་ཚོགས་པའི་ཡན་ལག་ཅན་དང་པོ་དང་། ཡན་ལག་ཅན་རགས་པ་དེ་ཚོ་ཡན་ལག་ཡིན་ཡན་ལག་ཅན་མ་ཡིན། རྡུལ་ཕྲན་གསུམ་ལ་སོགས་པ་ཕྲད་པས་བརྩམས་པའི་ཡན་ལག་ཅན་རགས་པའོ། རྡུལ་ཕྲན་གཉིས་བརྩམས་ཏེ་བརྩམས་པ་ལ་བརྟེན་ནས་ཡན་ལག་ཅན་དང་པོ་ཟེར་མཁན་དེ་བྱུང་བ་རེད། ཡན་ལག་ཅན་དང་པོ་དེ་བརྩམས་པ་ལ་བརྟེན་ནས་ཡན་ལག་ཅན་རགས་པ་ཟེར་མཁན་དེ་བྱུང་བ་རེད་པ། ཡན་ལག་ཅན་རགས་པ་དེ་བརྩམས་པ་ལ་བརྟེན་ནས་རྫས་གཞན་ཟེར་མཁན་དེ་བྱུང་བ་རེད་པ། ཨ་ཏོ་ཞེས་བྱས་ནས་བྱུང་ཚུལ་དེ། དངོས་པོ་ཞེས་བྱ་བའི་རགས་པ་མ་ཡིན་ཞིང་། ཡན་ལག་ཅན་རགས་པ་ནི་རྣམ་པ་ཐམས་ཅད་དུ་མངོན་སུམ་གྱི་ཡུལ་ཡིན་པས་ཁྱབ་པའི་ཕྱིར་ཟེར། རྡུལ་ཕྲན་མ་ཡིན། རྡུལ་ཕྲན་མ་ཡིན་ནོ་ཞེས་ཟེར་རོ་ཟེར། ད་ཡན་ལག་ཅན་རགས་པ་གསུམ་ཙམ་གྱིས་བརྩམས་ཚར་སོང་ན་དེ་མངོན་སུམ་གྱི་ཡུལ་དུ་གྱུར་ཚར་ཡིན་ཙང་དེ་ལ་རགས་པ་ཟེར་དགོས་རེད་མ་གཏོགས་དེ་རྡུལ་ཕྲན་ཟེར་གྱི་མ་རེད་ཟེར། གཞན་ཡང་རྫས། ད་ནམ་མཁའ་དང་ཕྱོགས་དང་དུས་དང་དེ་ཚོ་དྲངས་ཏེ་ལྔ་པོ་དེ་ལ་ཐམས་ཅད་དུ་སོང་བའི་རྫས་ཟེར་གྱི་རེད་ཟེར། སྐྱེས་བུ་བཞི་པོ་དེ་ལ་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་ཟེར་གྱི་རེད་ཟེར། ས་སོགས་བཞི་ནི་ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་ཞེས་བྱའོ་ཟེར། དེ་ཡང་། ཡིད་དེ་ཐམས་ཅད་དུ་སོང་བའི་རྫས། མ་ཡིན་ན་བདག་དེ་ཐམས་ཅད་དུ་སོང་བའི་རྫས་ལ་བཞག་དགོས་ཡ་མི་འདུག་བ། དེ་ནོར་མེད་འགྲོ་སོང་གི། ས་སོགས་བཞི་ནི་ཐམས། ཁོ། མི་རྟག་པ་ཡིན་ན་ནི་ཁོ་རྒྱུ་ཡིན་དགོས། རྒྱུ་ག་རེ་ཟེར་དགོས་ན་རགས་པ་ཡིན་དགོས། དེ་ཡིན་ན་རྩོམ་བྱེད་ཀྱི་རྒྱུ་ཅིག་ཡོད་དགོས་ཀྱི་རེད་ཟེར། ཁོ་ལ་རྩོམ་བྱེད་ཀྱི་རྒྱུ་མེད་པ་ཡིན་ཙང་རྡུལ་ཕྲན་རེ་བ་དེ་ཚོ་དེ་མེད་ཟེར་དུས་ཁོ་ལ་ཨ་ནི། ང་རང་ཚོ་ནང་པ་སངས་རྒྱས་པ་བཤད་ལས་ཨ་ལས་བྱེ་བྲག་པ་བཤད་དེ་ཡ་ཡ་ཡ་འདྲ་ཞིག་འདུག་རྡུལ་ཕྲན་རེ་བ་དེ། རྡུལ་ཕྲན་རེ་བ་རྩོམ་བྱེད་ཀྱི་རྒྱུ་ཡོད་མ་རེད་པ། རྡུལ་ཕྲན་རེ་བ་ཡན་གར་ཅིག་རོ་དེ་རྩོམ་བྱེད་ཀྱི་རྒྱུ་རྩ་བ་ནས་ཡོད་མ་རེད་པ། རྡུལ་ཕྲན་རེ་རེ་བ་དག་རྩོམ་བྱེད་ཀྱི་མེད་དེ། གཞན་དུ་ནི་ཡན་ལག་ཅན་དུ་འགྱུར་རོ་ཟེར། ད་རྡུལ་ཕྲན་རེ་རེ་བ་ཟེར་དེ་རྡུལ་ཡི་ནང་ནས་ཆུང་བ་མཐར་ཐུག་མཐར་ཐུག་པ་དེ། མཐར་ཐུག་མཐར་ཐུག་པ་དེ་ཁོ་ལས་ཆུང་བ་ཅིག་རྩ་བ་ནས་ཡོད་མ་རེད། ཁོ་ཡི་ཆུང་བ་ཁོ་ལས་ཆུང་བ་གཉིས་རོ་རོ་བཟོས་ནས་ཆགས་ཡ་ཡོད་མ་རེད་པ། དེ་ཆགས་ཡ་མེད་ཡིན་ཙང་ཁོ་རྩོམ་བྱེད་ཀྱི་རྒྱུ་ཡོད་མ་རེད་ཟེར་དེ་རེད། ཐམས་ཅད་དུ་སོང་། འོ་དེ་འདྲ་བྱུང་སོང་ན་ནི་རྩོམ་བྱེད་ཀྱི་རྒྱུ་དེ་རང་ལས་ཆུང་བ་ཅིག་ཡོད་པ་ཡིན་ཟེར་ཙང་། འོ་ད་དེ་མི་རྟག་པ་རེད་ཟེར་ཞེས་སྨྲའོ་ཟེར། ད་རྫས་ཀྱི་མཚན་ཉིད་འདི་སོང་བ་བྱ་བ་དང་ལྡན་པ་ཡོན་ཏན་དང་ལྡན་པ་འདུ་བའི་རྒྱུར་གྱུར་པ་ཟེར་དེ་རྫས་ཀྱི་མཚན་ཉིད་བྱས། ཨ་ནི་རང་ཉིད་རང་རྐྱ་ཐུབ་ཅིང་། རང་ཉིད་ཡོན་ཏན་གཞན་གྱི་རྟེན་བྱེད་པ། རང་ཉིད་གཞན་ལ་མི་བརྟེན་པ། འོ་དེ་འདྲ་རྫས་ཀྱི་ངོ་བོ་དེ་འདྲ་ཅིག་དགོས་ཀྱི་འདུག་དེ་ཡག་པོ་ཅིག་ངེས་པ་བྱས། ད་དེ་ལ་ཡིན་ན་དགུ་ཡོད་པ། ཐམས་ཅད་དུ་སོང་བའི་རྫས་ལྔ་དང་། ཐམས་ཅད་དུ་སོང་བ་མ་ཡིན་པའི་རྫས་བཞི་ཟེར། དེ་འབྱུང་བ་བཞི་པོ་དེ་བཞག་ལྔ་དེ་ནམ་མཁའ་དང་། ཡིད་དང་། བདག་དང་ཕྱོགས་དང་དུས་དང་ཟེར་བ་དེ་ཚོ་དྲངས། རྫས་དེ་བརྟེན་ས་ཀྱི་གཞི་དེ་བྱས། ཡོན་ཏན་དེ་དེ་ལ་བརྟེན་པའི་ཆ་ནས་ནི་ཡོན་ཏན་ཟེར་དགོས་རེད་བ། ང་རང་ཚོ་རྩིད་པ་དེ་རྩིད་པ་དེ་ག་རེ་རེད་ཟེར་ན། རྩིད་པ་དེ་རྫས་ལ་བཞག་ཅིང་རྩིད་པ་དེ་གི་ནི་སྔོན་པོ་དང་སེར་པོ་ལ་སོགས་པ་ཚོ་གྱུར་བའི་བྱེད་བྱས་ནས་ཁ་དོག་ཅིག་ཡོད་རེད་བ། དེ་ཡོན་ཏན་ཟེར་དགོས་རེད། རིགས་དང་རིག་པ་ཟེར་རིག་བྱ། འོ་དེ་བཞི་པོ་དེ་བྱས། དེ་ནས་གྲངས་དང་ཚད་དང་ཟེར། གྲངས་ཟེར་དེ་གཅིག་གཉིས་ཟེར་གྲངས་ཀ་བརྗོད་ཡ་དེ་བྱས། ཚད་ཟེར་དེ་ཆེན་པོ་དང་ཆུང་ངུ་རིང་པོ་དང་ཐུང་ངུ་ཟེར་འདྲ་པོ་དེ་ཚོ་གྲངས་དེ་བྱས། སོ་སོ་དང་སོ་སོ་བ་མ་ཡིན་པ་ཟེར་དེ་ང་ཚོ་ཐ་དད་དང་ཐ་དད་མ་ཡིན་པ་ཟེར་དེ་ཡིན་པ་རེད། ད་ལྡན་པ་ཟེར་དེ་གོང་དུ་བཤད་ཡ་དེ་རེད། རྣམ་པར་དབྱེ་བ་ཟེར་དེ་ཁོ་གཉིས་དབྱེ་བ་བྱེད་ཡ་དེ་རེད། གཞན་དང་གཞན་མ་ཡིན་པ་གཉིས་དང་ཟེར། ད་བུམ་པ་ཀ་བ་ལས་གཞན། ཀ་བ་བུམ་པ་ལས་གཞན་ཟེར་དེ་འདྲ་བརྩི་ཡ་དེ་བྱས། བློ་རྣམས་དང་ཟེར། བློ་དེ་ཡོན་ཏན་ཡིད་བྱེད་རེད། བློ་དང་བདག་གཉིས་པོ་དེ་ག་རེ་ཟེར། བློ་དང་ཤེས་པ་གཉིས་པོ་དེ་ཁ་ཁ་བཞག་ད། བློ་རྣམས་དང་ཟེར། བདེ་བ་དང་སྡུག་བསྔལ་དག་དང་ཟེར། བདེ་བ་དང་སྡུག་བསྔལ་གཉིས་པོ་དེ་ཡོན་ཏན་ཡིན་ཟེར། ཨ་ནི་འདོད་པ་དང་སྡང་བ་དག་ཟེར་དེ་འདོད་ཆགས་དང་ཞེ་སྡང་གཉིས་པོ་དེ་བྱས། འབད་པ་ནི་ཡོན་ཏན་དག་གོ་ཟེར། འབད་རྩོལ་བྱེད་ཡ་ཅིག་རེད་བ། དེ་ཚོ་གྲངས་དེ་ཡོན་ཏན་ཡིན་ཟེར། ཞེས་འབྱུང་ཞིང་ཀ་མ་ལ་ཤཱི་ལས་དེ་སྐོར་ཡང་གནོད་པ་རེད། དང་གི་སྒྲ་ལས། ལྕི་བ་གཉིས་དང་ཟེར་ཏེ། ལྕི་བ་དང་ཡང་བ་ཟེར་ཞིག་རེད་བ། འོ་དེ་འདྲ་ལྕི་བ་དེ་ཡང་ཡོན་ཏན་རེད། སྣུམ་པ་ཟེར་ཞིག་རེད་བ། ང་ཚོ་སྣུམ་ཟེར་ཞིག་སྣུམ་ཤ་དོན་པོ་འདུག་ཟེར་ཞིག་སྣུམ་དེ། འོ་དེ་བྱས། འདུ་བྱེད་པ་ཟེར། ཆོས་དང་ཆོས་མ་ཡིན་པ་བྱས། སྒྲ་རྣམས་བཟང་ངོ་ཟེར། འོ་དེ་ཚོ་གྲངས་དེ་ཡར་གནོད་པས་ཨ་ནི་ཡོན་ཏན་24་ཆགས་ཡིན་པ་རེད། གང་ག་ཡར་གནོད་པས། ད་སྒྲ་དེ་གོང་ལ་གཟུགས་སོགས་ལྔ་ཡི་ནང་ན་སྤེལ་ནས་དེ་ལོགས་སུ་ཡར་གནོད་དགོས་ག་རེ་ཟེར་ན། གཟུགས་སོགས་ལྔ་པོ། གཟུགས་སོགས་བཞི་པོ་དེ། གཟུགས་སྒྲ་དྲི་རོ། གཟུགས་དྲི་རོ་རེག་བྱ་བཞི་པོ་དེ། དེ་སྒྲུབ་ཡས་དེ་ཡོན་ཏན་སྒྲུབ་ཡས་དེ་དང་སྒྲ་ཡོན་ཏན་སྒྲུབ་ཡས་དེ་ཁ་ཁ་རེད་བ། སྒྲ་དེ་ཡོན་ཏན་སྒྲུབ་ས་དེ་རྫས་ག་རེ་གི་ཡོན་ཏན་སྒྲུབ་ཀྱི་རེད་ཟེར་ན་ནམ་མཁའ་ཡོན་ཏན་སྒྲུབ་དགོས་རེད་བ། གཟུགས་དང་རོ་དང་དྲི་ལ་སོགས་པ་དེ་ཚོ་ཡོན་ཏན་སྒྲུབ་ས་དེ་ནི་དེ་མ་ཡིན་པ་འབྱུང་བ་བཞི་གི་ཡོན་ཏན་ལ་འགྲོ་དགོས་རེད་བ། འོ་དེ་བྱས་རེད། གཞན་དུ་མི་འདོད་པ། འདུ་བའི་རྒྱུ་བྱེད་པ་ཟེར། ཡོན་ཏན་ལ་ཡོན་ཏན་གཉིས་པ་མི་ལྡན་པའི་ཕྱིར་ཟེར་ནས་ཁ་སང་མཐའ་དབང་གསལ་བྱེད་ནང་བཤད་འདུག་དེ་ཟེར་གི་བ་ད། ཡོན་ཏན་ལ་ཡོན་ཏན་གཉིས་པ་མི་ལྡན་པའི་ཕྱིར་ཟེར་ཏེ། ཡོན་ཏན་གཞན་གྱིས་བསྟོད་མི་བྱེད་པ། རང་ཉིད་ཀྱིས་རྫས་གཞན་ལ་བསྟོད་དགོས་ཀྱི་རང་རྐྱ་མ་ཐུབ་ཀྱི་དེ་འདྲ་ཅིག་འདུ་བའི་རྒྱུ་མི་བྱེད་པ། འོ་དེ་ཡོན་ཏན་གྱི་མཚན་ཉིད་རེད། བསྟོད་པ་མེད་པ་དེ། རྟོག་གེ་འབར་བ་ལས། རྫས་ལ་བརྟེན་པ་ཡོན་ཏན་གཞན་དང་མི་ལྡན་པ། འདུ་བ། འདུ་བ་དང་། བྲལ་བ་ན་ཡང་དེ་ཡི་རྒྱུ་མེད་པ། བསྟོད་པ་མེད་པ་ནི་ཡོན་ཏན་གྱི་མཚན་ཉིད་དེ་ཞེས་བྱའོ་ཟེར། བསྟོད་པ་མེད་པ་ནི་རྟག་ལ་མི་ལྟོས་པའོ་ཟེར། བསྟོད་པ་མེད་པ་ཟེར་མཁན་དེ་རང་ཉིད་གཞན་ལ་ལྟོས་ཏེ་ཡོད་རེད་པ། རང་ཉིད་གཞན་ལ་ལྟོས་ནས་བྱུང་དགོས་རེད་དེ། ཡོན་ཏན་ཟེར་མཁན་དེ་རྟགས་ལ་བརྟེན་ནས་སྤོང་དགོས་ཡ་ཅིག་མ་རེད། ཡོན་ཏན་གྱི་རྟགས་ལ་བརྟེན་ནས་རྫས་སྤོང་དགོས་རེད་མ་གཏོགས། ཨ་ནི། ཡོན་ཏན་དེ་ཡོན་ཏན་གཞན་མ་ཅིག་ལ་བརྟེན་ནས་སྤོང་དགོས་པ་ཡིན་ན་ཁོ་ལ་ཡོན་ཏན་དང་ཡོན་ཏན་གཉིས་པ་དེ་ཚར་རེད། དཔེར་ན་ང་རང་ཚོ་སྒྲ་གཅིག་གྲགས་པ་ལ་བརྟེན་ནས་སྒྲ་དེ་ལ་བརྟེན་ནས་ཕར་ཕྱོགས་རྫས་ག་རེ་སྤོང་དགོས་རེད་ཟེར་ན། རྫས་དེ་བདག་དེ་སྤོང་ཐུབ་རེད་པ། བདག་དེ་སྤོང་ཐུབ། ད་ག་ནང་བཞིན་བྱས་ན་འབྱུང་བ་ཆ་བཞག་གི་ནི་ས་ཡི་དཀར་པོ་ལ་བརྟེན་ནས་ས་སྤོང་ཐུབ་རེད། ས་ཆེ་ཆུང་ལ་བརྟེན་ནས་ས་སྤོང་ཐུབ་རེད་པ། འོ་དེ་ཡོན་ཏན་ལ་བརྟེན་ནས་རྫས་སྤོང་བ་དེ་རེད། ཡོན་ཏན་གཞན་མ་གང་རང་ཡིན་ནི་ཡོན་ཏན་གཅིག་ལ་བརྟེན་ནས་སྤོང་དགོས་པ་ཡིན་ན་ཁོ་ཡོན་ཏན་མ་ཡིན་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ལྟོས་པ་མེད་པ་ཟེར་དེ། རྟགས་ལ་ལྟོས་མི་དགོས་ཡིན་ཙང་ལྟོས་པ་མེད་པ་ཟེར། རང་ཉིད་བློ་ཡུལ་དུ་གྱུར་པ་དེ་ཡིན་ཙང་རྟགས་གཞན་མ་གཅིག་ལ་བརྟེན་ནས་སྤོང་མི་དགོས་པ་དེ་ཡིན་ཙང་ལྟོས་པ་མེད་པ་ཟེར། འོ་དེ་མ་འཁྲུལ་བ་མ་བྱས་ན་ཡང་ལྟོས་པ་མེད་པ་ཟེར་དེ་ཡོན་ཏན་ལྟོས་པ་ཡིན་ཟེར་ལབ་ཚར་རེད་པ། གཞན་ལ་ལྟོས་པ་ཡིན་ཟེར་ལབ་ཚར་རེད། ད་ཡང་ལྟོས་པ་མེད་པ་ཟེར་ཅིག་བཞག་འོང་སྟེ། དེ་ལྟོས་པ་མེད་པ་ཟེར་མཁན་དེ་རང་ཉིད་གཞན་གྱི་བློ་ཡུལ་དུ་སོང་བ་དེ་ཡིན་ཟེར་ན་ནི་རྟགས་ལ་བརྟེན་ནས་སྤོང་དགོས་མ་རེད་ཟེར། དེ་ཡིན་ཙང་ལྟོས་པ་མེད་པ། ད་གོང་དུ་ཡོན་ཏན་གཞན་ལ་ལྟོས་པ་ཡིན་ཟེར་དེ་རང་ཉིད་གཞན་རྫས་གཞན་ལ་ལྟོས་པ་ཡིན་ཟེར་དེ་ལྟོས་པ་ཟེར། ཁོ་གཉིས་པོ་དེ་འགལ་བ་མེད་པ་རྣམས་ཀྱིས་མ་བཟོད་ན་ནི་ཏག་ཏག་ཡོང་ངོ་། རྫས་ཀྱི་རྟགས་རེད་ཟེར་ཏེ་ཡོན་ཏན་དེ་ལྟ་བུ་དང་ལྡན་པ་ལ་བརྟེན་ནས་ཕ་རོལ་ཕ་ནང་རྫས་ཡོད་པ་དེ་སྤོང་ཐུབ་ཀྱི་རེད་ཟེར། ང་ཚོས་ཤེས་དགོས་རེད་པ། རྫས་ནི་རྟགས་ཅན་ཡིན་ཏེ་ཟེར། རྫས་དེ་ཡོན་ཏན་ལ་བརྟེན་ནས་སྤོང་བའི་གི་རྟགས་ཅན་དེ་རེད་ཟེར། ཡོན་ཏན་དེ་ལྟ་བུ་དང་ལྡན་པའི་ཕྱིར་ཞེས་པའི་རྟགས་ལས་རྫས་སུ་སྒྲུབ་དགོས་པའི་ཕྱིར་ཏེ་ཟེར། ཡོན་ཏན་གྱི་རྟེན་བྱེད་པའི་རྫས་སུ་བཞག་པའི་ཕྱིར་རོ་ཟེར། ཡོན་ཏན་ལ་ནི་ཡོན་ཏན་གཉིས་པ་མི་ལྡན་པས་ཡོན་ཏན་ནི་རྟགས་ཁོ་ན་ཡིན་ནོ་ཟེར། ཡོན་ཏན་ཁོ་རང་རང་རྟགས་ཁོ་ན་རེད་མ་གཏོགས་རྟགས་ཅན་མ་རེད་ཟེར། འོ་ན་ཡོན་ཏན་གང་རྫས་གང་གི་ཡོན་ཏན་ཡིན་ཞེ་ན་ཟེར། ཡོན་ཏན་24ཡོད་ས། ཡོན་ཏན་24པོ་དེ་འོ་ན་རྫས་སོ་སོ་གི་ཡོན་ཏན་རེད་ཟེར་གྱི་འདུག་ན། ཨ་ནི་རྫས་སོ་སོ་གི་བགོ་བཤའ་བརྒྱབ་ནས་བཤད་ཡ་དེ་རེད། ཡོན་ཏན་གང་དང་ལྡན་པའི། རོ་དང་རེག་བྱ་ཟེར་དུས་སུ་ལྔ་བཞི་བཞག་རོ། དེ་ཚོ་དྲངས་ཏེ་གཟུགས་ཟེར་མཁན་དེ་ག་རེ་ཟེར་ན་གཟུགས་ཀྱི་སྐྱེ་མཆེད་དེ་ལ་ཟེར་དགོས་རེད་པ། དེ་ང་རང་ཚོ་ནང་པ་སངས་རྒྱས་པ་དང་གཅིག་པ་གཅིག་རྐྱང་རེད། མིག་ཤེས་ཀྱི་གཟུང་བྱ་དེ་ལ་ཨ་ནི་གཟུགས་ཀྱི་སྐྱེ་མཆེད་ཟེར་བཞག་དགོས་རེད། དེ་ག་འདྲ་རེད་ཟེར་ན། ཨ་ནི་རྫས་དེ་ས་ཆུ་མེ་གསུམ་ལ་བརྟེན་པ་རེད། ས་ཆུ་མེ་གསུམ་ལ་བརྟེན་པ་རེད། ད་རླུང་ཕར་སྤེལ་བ་རེད་པ། དེ་ལ་རླུང་ཕར་སྤེལ་བས་ཨ་ནི་ས་ཆུ་མེ་གསུམ་ལ་བརྟེན། དེ་ག་རེ་ཟེར་ན། ཨ་ནི་ས་གི་ཡོན་ཏན་ཡོད་རེད་པ། ས་ནི་ཆེ་ཆུང་བཤད་ཡས་དང་། ས་གི་ཚད་བཤད་ཡས་དང་། ས་གི་གྲངས་བཤད་ཡས་དང་། ས་གི་ཁ་དོག་བཤད་ཡས་དང་། འོ་དེ་ཚོ་དྲངས་ཏེ་ནི་ཡོན་ཏན་རེད་པ། ད་ཆུ་ལ་ད་ག་ནང་བཞིན་ཆུ་སྔོན་པོ་ཟེར་རེད། ཆུ་རིང་ཐུང་ཟེར་ནས་དེ་འདྲ་བཤད་ཡས་ཡོད་རེད་པ། འོ་དེ་འདྲ་ཡིན་ཙང་དེ་ཚོ་ཡོན་ཏན་རེད། མེ་ལ་ད་ག་ནང་བཞིན་བྱས་ནས་མེ་ཚ་པོ་དང་མེ་གྲང་མོ་དང་དེ་འདྲ་བཤད་ཡས་ཡོད་ཙང་ཨ་ནི་ག་རེ་ཟེར་དགོས་ན་ཡོན་ཏན་ཟེར་དུས་སུ་ཡིན་པ་རེད་པ། རོ། ཟེར་དགོས་རེད་ཟེར། དེ་ག་པར་བརྟེན་པ་རེད་ཟེར་ན་ས་དང་ཆུ་ལ་བརྟེན་པ་རེད། ས་དང་ཆུ་ལ་ནི། ས་དང་ཆུ་ལ་བརྟེན་ནས་ནི་རོ་དེ་བྱུང་བ་ཅིག་རེད། རྣམ་ཤེས་ཀྱི་རྣམ་བྱ་དེ། སྣ་ཡི་ཤེས་པ་གི་རྣམ་བྱ་དེ་ཡིན་ཟེར། ད་ས་ཡི་ཡོན་ཏན་མ་གཏོགས་གཞན་མ་ཡོད་མ་རེད་ཟེར་མི་འདྲ་དོ། རེག་ནི་ལུས་ཀྱི་དབང་པོ་གི་གཟུང་བྱ་དེ་ས་ཆུ་མེ་རླུང་བཞི་ཀ་ལ་བརྟེན་པ་རེད། རེག་བྱ། རེག་བྱ་ཡི་སྐྱེ་མཆེད་དེ་ནི་ལུས་དབང་གི་རེག་བྱ་ཅིག་རེད། ལུས་དབང་གི་རེག་བྱ་ཡིན་ཙང་དེ་ས་ཆུ་མེ་རླུང་བཞི་ཀ་ལ་བརྟེན་ཏེ་ཡོད་རེད། ད་ལུས་ལ་རེག་པ་དེ་ས་ཆུ་མེ་རླུང་བཞི་ཀ་ལ་བརྟེན་པ་རེད། དངོས་སོ་ཟེར། རྫས་གཅིག་དང་རྫས་དུ་མ་དང་ཟེར། ད་གཅིག་དང་གཉིས་དང་། གྲངས་གཅིག་ནི་རྫས་གཅིག་དང་གྲངས་གཉིས་ལ་སོགས་པ་ནི་རྫས་དུ་མའོ་ཟེར། དེ་ཡང་དཔེར་ན་བུམ་པ་གཅིག་བུམ་པ་གཅིག་ཞེས་པ་དེ་བུམ་པ་གཅིག་འོ་སྙམ་དུ་འཛིན་པའི་བློ་ཡི་རྒྱུར་གྱུར་པ་ཁོ་རང་རང་། སྒྲ་བློ་འཇུག་པའི་རྒྱུར་གྱུར་པ་ཁོ་རང་རང་བཞག་མ་གཏོགས། དེ་ལས་ལོགས་སུ་བུམ་པ་གཅིག་ཟེར་གྱི་ཡོད་མ་རེད། བུམ་པ་གཅིག་དེ་བུམ་པ་མ་ཡིན། བུམ་པ་ཡིན་ན། བུམ་པ་གཅིག་བུམ་པ་མ་ཡིན་ཟེར་ཏེ། བུམ་པ་ལ་ཡང་བུམ་པ་རྫས་ཡིན་ཟེར་ན་ཏོག་ཙམ་འགྲིག་གི་མེད་པ་འདྲ། བུམ་པ་རྫས་ཡིན་ཟེར་ན་འགྲིག་གི་མེད་པ་འདྲ། ད་ལྟ་དེ་ཚོ་བཤད་ཀྱི་ཡིན་ན། དེ་ཚོ་ལྟ་གི་ཡིན་ན། ཨ་ནི་བུམ་པ་རྫས་མ་ཡིན། བུམ་པ་ཁོ་རང་རང་ཡོན་ཏན་རེད་དེ། བུམ་པ་གཅིག་དེ་བུམ་པ་ཡིན་པ་ཡིན་ན་ཨ་ནི་ཡང་དེ་བྱེད་འགྲོ་གི་རེད་ཟེར། ཁོ་བུམ་པ་གཅིག་འོ་སྙམ་པའི་བློ་དེ་རྒྱུར་གྱུར་པའི་རྒྱུ་ལ་འགྲོ་གི་རེད་ཟེར། ཨ་དེ་འདྲ་ཅིག་བཤད་ཀྱི་མེད་འགྲོ་སྟེ། བུམ་པ་གཅིག་ཡང་བུམ་པ་མ་ཡིན་ཏེ། བུམ་པ་འདྲ་ཡང་མ་ཡིན་ཟེར། བུམ་པ་ལས་རྫས་ཐ་དད། སྒྲ་བློ་འཇུག་པའི་རྒྱུ་ཁོ་རང་རང་བཞག་ནི་མ་གཏོགས་གཞན་མ་བཞག་ཡ་ཡོད་མ་རེད་ཟེར། དེ་བུམ་པ་གཅིག་རེད། བུམ་པ་ཁོ་རང་རང་སྒྲ་བློ་འཇུག་པའི་རྒྱུ་དེ་མ་རེད། བུམ་པ་གཅིག་དེ་བུམ་པ་སྒྲ་བློ་འཇུག་པའི་རྒྱུ་དེ་རེད་ཟེར། གཅིག་འོ་སྙམ་པའི་སྒྲ་བློ་འཇུག་པའི་རྒྱུ་དེ་བུམ་པ་གཅིག་ཡིན། བུམ་པ་གཉིས་དེ་ད་ག་རང་རེད། གཉིས་དེ་ཡང་བུམ་པ་མ་ཡིན་ཟེར་དགོས་རེད་པ། གཟུགས་ཅན།